ཚང་མ་ལ་འཚམས་འདྲི་དགོང་མོ་བདེ་ལེགས། བཀྲ་ཤིས་བདེ་ལེགས་ར། རྣམ་པ་ཚོ་བསྐྱར་དུ་མཇལ་བ་ལ་དཔེ་དགའ་བོ་བྱུང་སོང་། མུ་མཐུད་ནས་ང་ཚོ་སློབ་གསོ་བ་ཡ་སློབ་སྦྱོང་འདི་ཡ་མུ་མཐུད་ནས་སྦྱང་ཡ་བྱས། ཤེས་བྱ་བརྗེ་ལེན་འདི་མུ་མཐུད་ནས་སྦྱང་ཡ་གི་འབད་བརྩོན་བྱེད་པ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ང་ཚོ་ཚོགས་པའི་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལན་ང་ཚོ་གི་བརྗོད་གཞི་འདི་འདི་རེད་ད། དམིགས་ཡུལ་དང་ལྡན་པའི་དཔྱད་ཞིབ་ལབ་ནས་ར། དམིགས་ཡུལ་དང་ལྡན་པའི་དཔྱད་ཞིབ་ལབ་དེ་གཙོ་བོ་དེ་ད་ང་ཚོ་ཧ་ད་དཔྱད་ཞིབ་བྱས་དེ་བརྒྱུད་རིམ་དེ་ག་ལབ་ན། ད་ད་ནི་རྣམ་པ་ཚོ་གི་དགོན་པའི་ཁག་གི་སློབ་གྲྭ་ལ་ད་མང་ཆེ་ཚང་མ་ཡིག་རྒྱུགས་ཀྱི་ད་སླེབས་ལ་ཉེ་བ་དང་ཁ་ཤས་ཡང་འགྲོ་བཞིན་པ་དེ་འདྲ་ཡོད་ཀྱི་ར། དེ་འདྲ་ཡིན་དུས་ཡང་ང་ཚོ་གི་དེ་འདྲའི་ཐོག་ལ་ཡང་དེ་ཤེས་བྱ་བརྗེ་ལེན་བྱེད་ན་འགྲོ་བསམ་ནས་ང་ཚོ་བརྗོད་གཞི་འདི་བདམས་པ་རེད། རྣམ་པ་ཚོ་ཡི་འདི་སྔོན་ལ་གི་དགོངས་འཆར་ནང་བཞིན་གྱི་དེ་འདྲའི་ཐོག་ལ་ང་ཚོ་གི་གྲོས་བསྡུར་གནང་བ་ཡིན་ན། ཨ་ནི་ང་ཚོ་དགེ་རྒན་ཕན་ཚུན་བར་ལ་ཤེས་བྱ་བརྗེ་ལེན་བྱས་ལ་ཨ་ནི་ཕན་ཐོགས་པོ་ཡོང་ས་རེད་ལབ་ནས་འདི་གཞི་བཞག་ནས་ང་ཚོ་བརྗོད་གཞི་འདི་བདམས་པ་རེད། ད་ལན་འདི་ལ། ད་ལན་འདི་ང་ཚོ་བརྗོད་གཞི་འདི་མ་གནང་འདི་བདམས་པའི་བརྒྱུད་རིམ་འདི་ནང་ལ་ཨ་ནི་རྣམ་པ་ཚོ་ལ་སྔོན་ནས་དྲི་བ་ཁ་ཤས་ཤིག་བསྐུར་ཡོད་ར། དྲི་བ་འདི་རྣམ་པ་ཚོ་གི་ལན་འདེབས་ཚུལ་ཡོད་ར། ད་ག་ནང་བཞིན་ངས་དྲི་བ་འདི་ཏོག་ཙམ་འགྲེལ་བཤད་རྒྱག་ན་བསམ་སོང་ཡང་བསྐྱར་དུ་ར། ཁ་ཤས་ཡང་ཁ་ལ་ཡང་དོགས་པ་བྱས་ཡང་། རྗེས་ལ་ང་ཚོ་ཡང་ཌི་སི་ཀ་ཤན་བྱེད་པའི་སྐབས་ལ་ར། བགྲོ་གླེང་བྱེད་པའི་སྐབས་ལ་བརྒྱུད་རིམ་འདི་ནང་ལོགས་ལ་ཡང་ཁ་ཤས་ཡང་དཀའ་ངལ་མི་ཡོང་བའི་ཆེད་དུ་ངས་ཏོག་ཙམ་ཁ་གསལ་ཅིག་བྱེད་ན་བསམ་སོང་ར། གཙོ་བོ་འདི་ང་ཚོ་ད་དཔྱད་ཞིབ་བྱས་འདི་ད་འདི་རེད། ང་ཚོ་གི་ཕྲུ་གུ་ལ་དཔྱད་ཞིབ་བྱེད་སྟངས་བརྒྱུད་རིམ་འདི། ད་ལྟ་ང་ཚོ་དབྱིན་ཇི་ནང་ལབ་ན་grading with purpose ལབ་ད་འདི་བརྒྱ་ཆ་སྤྲད་ཕྱོགས་ཀྱི་སྒང་ལ་རེད་ར། འདི་ནང་ལ་དང་པོ་དྲི་བ་དང་པོ་དེ་འདི་རེད། ད་རྣམ་པ་ཚོ་གིས་ད་སོ་སོ་བརྒྱ་ཆ་སྤྲད་སྟངས་བྱོས་ར། དེ་ད་ནང་བཞིན་དྲི་ཤོག་བཟོས་པའི་བརྒྱུད་རིམ་འདི་ནང་ལོགས་ར། ཕྲུ་གུ་གི་ལོ་ཚད་དང་འཚམས་པའི་དེ་འདྲས་ཅིག་གི་དྲི་བ་བཟོ་གི་ཡོད་ན་ལས་ཀྱང་ནུས་པ་དང་འཚམས་པའི་ར། ཨ་ནི་ད་ནང་བཞིན་གཉིས་པ་དེ་འདི་སྒང་ལ་རེད། གཙོ་བོ་དེ་ད་ང་ཚོ་གི་ཕྲུ་གུ་མི་འདྲ་བ་མང་པོ་ཡོད་ར། རྣམ་པ་ཚོ་ང་ཚོ་ཁ་སང་ཁྱད་ཆོས་སློབ་ཁྲིད་སྦྱངས་ཡོད་ར། ཕྲུ་གུ་གི་ནུས་པ་མ་འདྲ་བ་དང་དེ་འདྲའི་སྦྱངས་འབྲས་ཀྱི་མི་འདྲ་བ་གི་ནུས་པ་ལ་བརྟེན་ནས་ཨ་ནི་རྣམ་པ་ཚོས་ཀྱི་དྲི་བ་བཏང་སྟངས་ཡིན་ནའི་རེད་ར། རྟོག་ཞིབ་ག་འདྲས་གནང་གི་ཡོད་ར། ཁོང་ཚོ་ནུས་པ་མི་འདྲ་བའི་འདིའི་བརྒྱུད་རིམ་ནང་ལོགས་ལ་ར། དྲི་བ་ག་འདྲས་ག་འདྲས་བཏང་གི་ཡོད་ར། རྟོག་ཞིབ་ག་འདྲས་བྱེད་ཀྱི་ཡོད། གསུམ་པ་དེ་འདི་རེད། ད་ང་ཚོ་གི་ཕྲུ་གུ་གི་ང་ཚོ་གི་བརྒྱ་ཆ་ཆུང་ཆུང་ཅིག་ཡག་པོ་ཅིག་ར། ནམ་རྒྱུན་ཁོ་རང་གི་སྦྱངས་འབྲས་ཡག་པོ་ཅིག་བྱེད་རྒྱུ་ལ་ང་རང་ཚོ་གི་ཁོང་ཚོ་ལ་ར། ལམ་ལྷོང་ཆུང་ཆུང་ཅིག་ག་འདྲས་གནང་གི་ཡོད་པས་ར། ང་ཚོ་སྲུང་བརྩི་ག་འདྲས་བྱེད། ཁྱོད་དཔེ་ཡག་པོ་བྱས་ཤག་ལབ་ཅིག་ཡོད་ར། ཕྲུ་གུ་ཁོ་རང་གི་སྦྱངས་འབྲས་ཀྱི་ནུས་པ་ཐོན་གྱི་ཡོད་ར། དེ་ག་ལ་ང་ཚོ་གི་ཁོ་ལ་མ་འོངས་པ་འདི་ལས་ཡག་པོ་བྱས་དང་དེ་འདྲས་ཀྱི་ཁོ་ལ་སྦྱངས་འབྲས་བྱེད་ཀྱི་ར། སློབ་སྦྱོང་བྱེད་ཀྱི་འབད་བརྩོན་བྱས་ལ་ནི་རྣམ་པ་ཚོས་ཀྱི་ཁོ་རང་གི་སྦྱངས་འབྲས་ཀྱི་ནུས་པ་ཐོན་རྒྱུ་དེ་ལ་སྲུང་བརྩི་ག་འདྲས་གནང་གི་ཡོད་པས་ལབ་ཅིག་ར། ཨ་ནི་དྲི་བ་མཐའ་མ་དེ་འདི་རེད། ང་ཚོ་གི་ཕྲུ་གུ་གི་བརྒྱ་ཆ་འདི་གཞི་བཟུང་ལ་ར། འདི་ན་བྲིས་འདུག་ང་ཚོ་གི་བརྒྱ་ཆ་གཞི་བཟུང་ལ་ཨ་ནི་ཕྲུ་གུ་དེ་ཚོ་ལ་ང་ཚོ་གི་སྐྱོར་ག་འདྲས་སྐྱེལ་གྱི་ཡོད་ར། ཡང་ཨེ་འདྲས་ཙམ་མ་ཡིན་པ་ང་ཚོའི་སྤྱིར་བཏང་དགོན་སྡེ་ཁག་ལ་མང་ཆེ་ད་ལྟ་བར་དུ་བརྒྱ་ཆ་སྤྲད་སྟངས་དེ་མང་ཆེ་ཡིག་ཚད་ལ་དེ་འོག་ཏུ་བྲིས་ཡས་ཀྱི་ཡིག་རྒྱུགས་བཏང་ཡ་དང་དཔྱད་ཞིབ་བྱས་དང་ད་ནང་བཞིན་གྱི་ཨ་ནི་རིགས་ལམ་རྩོད། ཨ་ནི་ཁ་ཤས་ཡང་གལ་སྲིད་ཡང་འདི་ཡོད་པ་ཡིན་ན་ཁ་ལ་ང་ཚོ་གཏོར་མ་དང་དེ་འདྲས་ལ་ཡང་ཁོང་ཚོ་ཡིག་རྒྱུགས་བཏང་གི་འདུག་ད་ཡིག་རྒྱུགས་བཏང་སྟངས་རིམ་པ་ད་མི་འདྲ་བ་ཡོད་རེད་དེ། ཡིན་ནའི་རྣམ་པ་ཚོ་གི་འདི་གི་བརྒྱུད་རིམ་ལ་ཕྲུ་གུ་གི་དཔེར་ན་ཆ་བཞག་ན། ང་ཚོ་གི་ཧ་ད་འདི་ན་ར་ད་དེ་ང་ཚོ་གི་འདི་ན་ལ་མིང་བྱང་ལབ་ནས་བྲིས་ཡོད་རེད། མིང་བྱང་ལབ་དུས་འོག་ཏུ་འདི་ཤེས་ཀྱི་ཡོད་རེད། ཁོ་རང་གི་ནུས་པ་དང་ལྡན་པའི་ང་ཚོ་གི་དྲི་ཤོག་བཟོས་པ་ག་ལ་འདིའི་རིམ་པ་འདི་ན། དཔེ་བཞག་ན་བརྒྱ་ཆ་ད་མང་ཆེ་བརྒྱ་ཆ་སྒང་ལ་དཔག་པ་ཡིན་ན། བརྒྱ་ཆ་100་ནས་20་ལེན་པ་ཡིན་ན་ཕྲུ་གུ་དེ་རིམ་པ་གནས་ཚད་དེ་ལ་ཡོད་རེད། 80་ལེན་པ་ཡིན་ན་ཕྲུ་གུ་དེ་གནས་ཚད་ཡག་ལ་ཡོད་རེད་ལབ་ནས་ང་ཚོ་གི་ཕྲུ་གུ་དེ་བརྒྱ་ཆ་ཡག་པོ་ལེན་ན་ཁོ་ཡག་པོ་རེད་ལབ་བརྗོད་ར། དེ་འདྲ་ཙམ་མ་ཡིན་པའི་ར་རྣམ་པ་ཚོ་གི་ཕྲུ་གུ་དེ་ཚོ་ལ་སྦྱངས་འབྲས་ཡག་པོ་ཡོང་ཡ་ལ་རྣམ་པ་ཚོ་གི་ཐབས་ལམ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་བརྗོད་ར། ཁ་ཤས་ཀྱིས་བརྒྱ་ཆ་ཡག་པོ་ཡོད་ལ་ད་དཔེ་ཡག་པོ་རེད་ལབ་བརྗོད། སྐྱོ་བོ་དེ་ཁོ་དཔེ་སྐྱོ་བོ་ལ་བརྩིས་བྱས་བརྗོད། དེ་འདྲ་མ་ཡོང་བ་བྱས། ཁོ་རང་ལ་དེ་བརྒྱ་ཆ་ལ་ལྟ་ནས་ང་ཚོ་གི་ཕྲུ་གུ་གི་སྦྱངས་འབྲས་ལ་འདི་ག་རེ་ད་ཕྲུ་གུ་དེ་སློབ་སྦྱོང་སྐྱོ་བོ་རེད་འདུག་ལབ་བརྗོད་ར། ཁོ་གཅིག་ཡག་པོ་རེད་འདུག་ལབ་དེ་དེ་གནས་ཚད་ལ་མ་ལྟོས་པའི་ཕྲུ་གུ་གི་སྦྱངས་འབྲས་ཡག་པོ་ཡོང་ཡ་ལ་ཁོ་མ་འོངས་པ་ཡི་སློབ་སྦྱོང་བྱས་ལ་ར་དེ་འདྲས་ཀྱི་ནུས་པ་ཅིག་སྤྲོད་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཐབས་ཤེས་ག་རེ་གནང་གི་ཡོད་པས་ལབ་བརྗོད་ར། ཐབས་ལམ་ག་རེ་གནང་གི་ཡོད་པས། དེ་དྲི་བ་བཞི་སྒང་ལ་རེད། ད་ཕལ་ཆེར་གལ་སྲིད་ཁ་གསལ་བོ་ཆགས་མེད་པ་ཡིན་ན་ནི་ཡང་ཅིག་འགོ་ནས་ཅིག་ཞུ་རོགས་གནང་ནས་ཤེས། རྣམ་པ་ཚོ་གལ་སྲིད་ཁ་གསལ་བོ་བྱུང་བ་ཡིན་ན། ཨ་ནི་ང་ཚོ་ཡང་འདི་རང་སྒང་ལ་གྲོས་བསྡུར་བྱེད་ཀྱི་ར། རྣམ་པ་ཚོའི་དགོན་པ་ནང་ལོགས་ལ་ཕན་ཚུན་ནམ་རྒྱུན་ག་རེ་གནང་གི་ཡོད་པས། ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་ར། ད་ང་ཚོ་མང་ཆེ་གྷི་རེ་ཌིང་ལབ་དུས་མང་ཆེ་བརྒྱ་ཆ་ལབ་འདུག་བརྒྱ་ཆ་ལ་ཤུགས་དམིགས་པས་བལྟས་འདུག་ རྒན་ལགས་དེ་ཚོས་བརྒྱ་ཆ་ཡག་པོ་བརྒྱབ་ན་སྤུ་གུ་དེ་དཔེ་ཡག་པོ་རེད་ལབ་ཅོག་བརྒྱ་ཆ་སྐྱོ་བོ་རྒྱག་མཁན་དེ་སྤུ་གུ་དེ་ཞེ་དྲག་ཡོད་མ་རེད་ལབ་ནས་ང་ཚོ་མིང་གྲངས་དེ་འདྲས་རུ་བཏགས་བཞག་གི་འདུག་ཨ། དེ་འདྲའི་ནུས་པ་ལ་མ་ལྟོས་པའི་ཨ་ནི་རྟོག་ཞིབ་ག་འདྲ་ག་འདྲ་གནང་གི་ཡོད། སྤུ་གུ་དེ་ད་རྣམ་པ་ཚོས་ད་ལྟ་བར་དུ་སློབ་ཚན་མང་པོ་ཞིག་ཁྲིད་ཡོད་རེད་དེ། སློབ་སྦྱོང་དེ་འདྲའི་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་སྤུ་གུ་ང་ཚོ་གི་ཨོ་ཁོ་ཡག་པོ་བྱས་ལ་ཁོས་སློབ་སྦྱོང་བྱས་ན་ནུས་པ་ལ་ག་རེ་བྱེད་ཀྱི་ཡོད་པའི་ལབ་ཅོག་ར། དེ་འདྲའི་ག་འདྲས་གནང་གི་ཡོད་པའི་ལ་ད་འདི་ཐབས་ལམ་མང་པོ་ཅིག་ཡོད་རེད་ར། རྣམ་པ་ཚོ་གི་དྲི་བ་འདིའི་བརྒྱུད་ནས་ང་ཚོ་ཡང་ག་ལབ་རེད། ཐབས་ལམ་མང་པོ་ཞིག་རག་གི་ཡོད་རེད། རྣམ་པ་ཚོ་ཡང་ཐབས་ལམ་རྒན་ལགས་རྣམ་པ་ཚོ་ཡི་ཐབས་ལམ་འདྲ་མི་འདྲ་ཡོད་དུས་འདི་ག་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན། བྱས་ཙང་འདི་ག་ལ་ད་ལྟ་དྲི་བ་འདི་ཁ་གསལ་པོ་བྱུང་སོང་། དང་པོ་འདི་ག་རེ་ལོ་ཚད་དང་འཚམས་པའི་གི་ད་བརྒྱ་ཆ་དགོས་དེ་ར། ལགས་འོང་རེད། ལོ་ཚད་དང་འཚམས་པའི་བརྒྱ་ཆ་དགོས། ཨ་ལེ་ལགས་སོ་ལགས་སོ། ལགས་སོ། ཨ་ནི་ང་ཚོ་ད་ལྟ་མི་ཞེ་དྲག་མེད་དུས་ཕལ་ཆེར་ང་རང་ཚོ་ད་རང་ག་ལ་ཌིས་ཀ་སི་བྱེད་ན་འགྲིག་ས་རེད་ར་ཀརྨ་ལགས། ལགས་ཡིན་ལགས། ང་ཚོ་ད་རང་བྷི་རེག་ཨའུཊ་རུམ་མེད་པ་བྱས་ད་རང་ལ་མཉམ་ཞུགས་བྱེད་པ་ཡིན་ན། མི་གཅིག་གཉིས་གསུམ། མི་དྲུག་རེད་ཤག་ད་རང་ཅིག་བྱས་ན་འགྲིག་ཤག་ང་ཚོ། ཨོ་ང་རང་ཚོ་ད་རང་ལ་བྲིས་བཞག་ན། ཤེས་རབ་གླིང་བྱས་ར་ཏི་ཤེས་དང་པོ་ཤེས་རབ་གླིང་ནས་འགོ་བཙུགས་ན་བསམ་སོང་ར། ང་དཔེ་དངོས་གནས་ཡི་རང་བསྔགས་བརྗོད་ཡོད་ར། རྒན་ལགས་རྣམ་པ་ཚོ་མུ་མཐུད་ནས་དེ་འདྲའི་སྒང་ལ་འབད་བརྩོན་བྱས་ད་དེ་འདྲའི་གི་ཐོག་ལ་དོ་སྣང་གནང་ཡ་དེ་དཔེ་ང་ནི་རྗེས་སུ་ཡི་རང་འགྲོ་བྱེད་ཀྱི་ཡོད། རྒན་ལགས་དེ་རིང་ཤེས་རབ་གླིང་ནས་ཅིག་འགོ་བཙུགས་ན་བསམ་སོང་། དྲི་བ་དང་པོ་འདི། ཚད་གཞི་ག་འདྲས་བྱེད་ཀྱི་ཡོད་ལབ་ཅིག་ལགས་སོ། རྒན་ལགས་ཚེ་ལ་ང་ངའི་མིང་ཚེ་རིང་གཡུ་སྒྲོན་ནི། ལགས་སོ། རྒན་ཚེ་རིང་གཡུ་སྒྲོན་ལགས་ཞུ་གནང་། ད་ད་ལྟ་དང་པོ་དེ་སྤྱིར་བཏང་ནས་ཡོད་ར། ད་སྤུ་གུ་ལ་ག་ལབ་ར། Age appropriate ཞུ་སོང་། That means ག་ལབ་ར་བོད་སྐད་ནང་ལབ་ན་ང་ཚོ་གི་སྤུ་གུ་ངོ་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་དགོན་པ་འགྲོ་ཡིན་ན་ད་ཡོད་ར་ནམ་རྒྱུན་ནོར་མལ་སློབ་གྲྭ་དང་གཅིག་པ་མ་རེད། ནམ་རྒྱུན་ནོར་མལ་སློབ་གྲྭ་ཡིན་ན་ཁོང་ཚོ་འཛིན་གྲྭ་གི་ནང་ལོགས་ལ་ཁོ་ར་ལོ་རིམ་ལོ་རིམ་བྱས་སོང་ཡོད་འགྲོ་གི་འདུག་ཨ། ད་དགོན་པ་འགྲོ་ཡིན་ན་ཁོང་ཚོ་གི་ཚང་མ་གནས་ཚད་ལོགས་ཀ་རེད། འཛིན་གྲྭ་གཅིག་ནང་ལོགས་ལ་ཁོ་ར་ཁ་ཤས་ལོ་དཔེ་ཆུང་ཆུང་ཡོད་རེད། ཁ་ཤས་དཔེ་ལོ་ཆེན་པོ་ཡོད་རེད། ད་ང་ཚོས་ཀྱི་ར་འཛིན་གྲྭ་ནང་ལོགས་ལ་སྤུ་གུ་ལོ་ཆེ་ཆུང་གི་ལ་མིག་མ་ལྟ་བ་བྱས། ཨ་ནི་ང་ཚོ་གང་ནས་སློབ་ཚན་ཅིག་བསླབ་དུས་ཚང་མ་ལ་གཅིག་པ་གཅིག་རྐྱང་བསླབ་ན་དེ་ཡོང་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་གལ་ཆེན་པོ་དོ་སྣང་དེ་ག་པར་སྤྲད་དགོས་ལབ་ན། གཅིག་ཁོང་ཚོ་གི་ལོ་ཚད་ལ་ལྟ་དགོས་རེད། གཉིས་པ་དེ་ལ་ཁོང་ཚོ་གི་མགོ་ཚོས་ཀྱི་འདུག་མི་འདུག་སློབ་སྦྱོང་དེ་བསླབ་དུས་སྐབས་ལ། གང་ཡིན་ཟེར་ན་རྒན་པ་འདྲ་ཅིག་ཡིན་ན་གཅིག་བསླབ་ན་ཁོང་ཚོ་ལམ་སང་མགོ་ཚོས་བདེ་བོ་ཡོད་རེད། ད་ལྟ་ཆུང་ཆུང་དེ་ཚོ་ཡིན་ན་དེ་དཀའ་ལས་ཁག་པོ་འདུག་སྙིང་རྗེ། ག་ལབ་ན་ད་ཁོང་ཚོ་ད་མཐོང་རྒྱ་བོད་རྒྱ་ཆ་ཚ་འགྲོ་གི་རེད། རྒན་པ་ནང་བཞིན་མ་རེད་བ། ཨ་ནི་བྱས་ཙང་ང་ཚོ་དེ་ལ་ཏིས་དོ་སྣང་སྤྲད་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ང་ཚོ་ད་སློབ་ཚན་ཅིག་བསླབ་དུས་སྐབས་ལ་དེ་ལ་བརྒྱ་ཆ་སྤྲད་དུས་སྐབས་ལ་ཁོང་ཚོ་གི་ཡོད་ར། གནས་ཚད་ཀྱི་གཞི་བཟུང་དང་ལོ་ཚད་ཀྱི་གཞི་བཟུང་གི་བརྒྱ་ཆ་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱི་ཡོད་ཡོད། རྒན་ལགས་ཀྱིས་ག་འདྲས་གནང་གི་ཡོད་པས། སྤྱིར་བཏང་ད་རྒན་ལགས་གནས་ཚད་ད་རྟོགས་ཡོད་ཧ་གོ་ཡོད་ར། སྤུ་གུ་འཛིན་གྲྭ་ནང་ལ་གནས་ཚད་འདྲ་མི་འདྲ་ཡོད་པ་དང་ལོ་ཚད་ཆ་ནས་འདྲ་མི་འདྲ་ཅིག་ཡོད་དུས་ཨ་ནི་རྒན་ལགས་ཀྱིས་ག་ལ་རྟོག་ཞིབ་ག་འདྲས་སེ་གནང་གི་ཡོད་པས། རེད་རེད། ད་སྤྱིར་བཏང་ནས་ང་ཚོ་ག་ལབ་ན་སྤུ་གུ་ལ་བསླབ་དུས་སྐབས་ལ་ད་ཁོང་ཚོ་གི་ག་ལབ་རེད། ད་ལྟ་ཆུང་བ་དང་དེ་ཚོ་རུ་ཡིན་ན་ག་ལབ་ད་ཆུང་བ་ལབ་ན་མང་ཆེ་སྐྱོ་བ་དང་ཁོང་ཚོ་གི་ལེ་ཝལ་འདྲ་བོ་འདྲ་བོ་སླེབས་ཀྱི་རེད། ང་ཚོ་འཛིན་གྲྭ་རུ་ཡིན་ན། ག་ཅི་ལབ་ན་ང་ཚོ་འཛིན་གྲྭ་ནང་ག་ལབ་ན་སྤུ་གུ་འཛིན་གྲྭ་2A དང་2B ལབ་ནས་དབྱེ་བ་ཕྱེ་བ་རེད། A དང B ལབ་ནས། ད་A ནང་ཡིན་ན་ཏིས་ཡག་ག་ཐོན་རེད། B ཡིན་ན་ཏིས་སྐྱོ་བ་ཐོན་འགྲོ་ཤོར་རེད། ད་འདི་ནང་ལོགས་ལ་ཡིན་ན་ང་ཚོ་ཆུང་ཆུང་ལབ་ན་དམིགས་བསལ་ད་མང་པོ་ཡོད་མ་རེད་དེ། ཡིན་ནའི་གི་ག་རེ་ཁོང་ཚོ་གི་གནས་ཚད་ཚང་མ་འདྲ་བོ་འདྲ་བོ་རེད། འཛིན་གྲྭ་གཞན་པ་ནང་སློབ་ཚན་བསླབ་དུས་དང་སོ་སོ་གི་འཛིན་གྲྭ་ནང་སློབ་ཚན་བསླབ་དུས་སྐབས་ལ་ཏིས་ཞིག་ག་རེ་དྲི་བ་དཀའ་ལས་ཁག་པོ་དང་ལས་སླ་བོ་ཡོད། འདི་གི་ཁྱད་པར་གཅིག་བྱས། ཨ་ནི་ཡིག་ཚད་བཏང་དུས་སྐབས་ལ་བརྒྱ་ཆ་སྤྲད་དུས་སྐབས་ལ་འདི་གི་ཁྱད་པར་ཅིག་བཏང་རྒྱུ་ག་ལབ་ན། ཁོང་ཚོ་ད་ལྟ་ག་ལབ་ན་ད་ཡར་རྒྱས་ཏིས་ཞིག་འགྲོ་ཡོད་ནའི་གི་ད་འདི་གི་འདོད་པ་ཁེངས་ནས་ཁོ་ར་བརྒྱ་ཆ་སྤྲད་བཞག་ཡ་ཅིག་ཡོད། ད་ག་རང་ལ་ལྟ་རྒྱུ། གཞན་པ་དེ་གས་དཔེ་ཡག་པོ་བྱེད་ཀྱི་འདུག་ཁྱེད་རང་ཚོ་ག་ཅི་ནས་བརྒྱ་ཆ་ཡག་པོ་བྱེད་ཀྱི་མེད་ལབ་འགྲོ་དེ་འདྲ་མ་རེད་ད། ད་དེ་སྐབས་རེ་སྐབས་རེ་ང་ཚོ་ཡང་སྣང་བ་ཡལ་ནས་འདི་འདྲ་ཆགས་འགྲོ་གི་འདུག་ཡ། ཡིན་ན་རྗེས་ནས་ཡང་སོ་སོ་རི་ཡ་ལའི་སི་ཆགས་འགྲོ་གི་འདུག་ཨ་ནི་བྱས་ཙང་ཏིས་ཞིག་ག་ལབ་རེད་ད། སོ་སོ་གི་གནས་ཚད་གཞིར་བཟུང་གི་བརྒྱ་ཆ་སྤྲད་ཀྱི་ཡོད། ང་འགྲོ་ཡིན་ན་སྔོན་མ་འགྲོ་ཡིན་ན་དེ་འདྲ་བྱེད་ཀྱི་མེད། ད་ད་ལོ་ལོ་ནས་ཏིས་ཞིག་སི་ཊར་ཊི་བྱེད། ཉམས་མྱོང་བསགས་འགྲོ་གི་ཡོད། འོན་ཏེ། ལགས་སོ། དེ་ནས་རྒན་སྐལ་བཟང་ཆོས་ཉིད་ལགས། ཨོ་རྒན་ལགས། དེ་ནས་ང་ཚོ་དེ་ལས་ན་ད་སྤུ་གུ་ཚང་མ་གཅིག་པ་རེད། ལོ་ཚད་ལོགས་ཀ་ལོགས་ཀ་ར། ནས་དེ་ནང་བཞིན་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཏོག་ཙམ་དྲི་བ་འདི་བཏང་དུས་ཙམ་པ་དཔེར་ན་སྤུ་གུ་ཁ་ཤས་རིག་པ་སྐྱོ་བ་དང་ཡང་ཁ་ཤས་ལོ་ཚད་ཆུང་བ་ཡིན་ན། དཔེར་ན་ང་ཚོ་ཚལ་གྱི་མིང་ཡིན་ན་འདྲ་ཤིང་ཏོག་མིང་ཡིན་ན་ག་རེ་ཡིན་ན་འདི་དྲི་དུས་ཙམ་པ་ཁ་ཤས་ལ་ད་ཚལ་དང་མིང་འདི་ཁོ་རང་ཚོ་བྲིས་ཤེས་ཀྱི་ཡོད་རེད་བ། བྱས་ད་ཚལ་གྱི་མིང་ཚལ་ག་རེ་ཚལ་གྱི་མིང་ཁྱོད་རང་གི་དགའ་ཤོས་ལྔ་གི་མིང་བྲིས་ལབ་ན་ཁོ་རང་ཚོ་བྲིས་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་གནས་ཚད་སྐྱོ་བ་དང་ལོ་ཆུང་བ་འདི་ཚོ་ལ་རི་མོ་བྲིས། ཚུར་ཕྱོགས་ལ་ཡི་གེ་བྲིས། འདི་འདྲ་འདྲ་བོ་བྲིས་ཡ་འདྲ་བོ་མཐུན་སྦྱོར་བྱེད་ཡ་འདྲ་བོ་དང་། ཡང་ཁ་ཤས་ལ་ཨ་ནི་རི་མོ་བྲིས་ནས་འདི་གི་མིང་ག་རེ་རེད་འདི་ལབ་ཡ་འདྲ་བོ་དང་འདི་འདྲ་བོ། ལགས་སོ། ཨ་ནི། རྒན་ལགས་གཞན་དག་རྣམ་པ་ཚོ་གང་འདྲས་གནང་གི་ཡོད་ན། རྒན་བྱམས་པ་ཚང་ལགས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་དགོང་དྲོ་བདེ་ལེགས་འཚམས་འདྲི་ཞུ་གི་ཡོད། དགོང་དྲོ་བདེ་ལེགས། ནས་ང་ད་ལྟ་དམིགས་བསལ་གྱི་དེ་འདྲའི་ད་class test་འདྲ་བོ་དེ་ཁ་ཤས་བཏང་མྱོང་རོགས། ད་ང་དགེ་རྒན་བྱས་ནས་ང་འདི་ནང་ལ་མཉམ་ཞུགས་བྱེད་དགོས་ཡས་ཁོ་ན་དོན་དག་རང་ད་ག་རང་ཡིན། ང་རང་འདི་ནས་ཤེས་བྱ་ཅིག་རག་ན་བསམ། དགེ་རྒན་གསར་པ་ཡིན་རེད་བ། ཟླ་བ་ཕལ་ཆེར་གཉིས་གསུམ་ཅིག་མིན་འདུག་འགྲོ་མེད། དགེ་རྒན་གསར་པ་སོང་ཙང་ཁྱེད་རང་ཚོའི་ས་ནས་ཟབ་སྦྱོང་ཅིག་དང་ཤེས་བྱ་ཅིག་དང་ཡོན་ཏན་ཅིག་དང་མ་སློབ་ཁྲིད་བྱེད་སྟངས་ཅིག་རག་ན་བསམ་འདུག་མཉམ་ཞུགས་མུ་མཐུད་ནས་ཁ་སང་ནས་བྱས་དེ་ཡིན་རོགས། ད་ཨ་ད་བརྒྱ་ཆ་བགོ་སྟངས་འདི་ད་ངས་ཨ་ད་རྒན་ལགས་ཁོ་རང་ཚོས་གསུངས་ཡོད་ནང་བཞིན་རེད། ཨ་ད་སློབ་གྲྭ་གཞན་པ་ཡིན་ན་ལོ་ཚད་ལ་དཔག་པའི་ཡར་བང་རིམ་བང་རིམ་བང་རིམ་བང་ཆེན་ཡར་ཐོན་འགྲོ་ཡ་ཡོད་རོགས། དགོན་པ་ནང་གི་སློབ་གྲྭ་དེ་དེ་ནས་མ་རེད། ད་ལོ་ཆེ་ཆུང་འདྲ་མ་འདྲ་འདྲེས་མ་རེད་ད། འཛིན་གྲྭ་སྒང་ལ་ལོ་ཆུང་ཆུང་དེ་འདྲ་ཡོད་རེད། ཡང་འཛིན་གྲྭ་འོག་མ་ལ་ལོ་ཆེན་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་ང་རང་འདྲ་བོ་བྱས་ན་ཁ་སང་ཁ་ཉིན་ད་ཟླ་བ་གསུམ་ཙམ་ནང་ལ་class test་ཁ་ཤས་བཏང་ཡས་ཀྱི་དེ་གོ་སྐབས་བྱུང་སོང་། ཡིན་ན་ཡང་ད་དེ་ཡིག་ཚད་བཏང་ཡས་དེ་དྲི་བ་ཁ་ཤས་དེ་ཡང་གཏིང་ཟབ་པོ་དེ་འདྲའི་བཏང་གི་ཡོད། ཁ་ཤས་ཡང་ལས་སླ་པོ་དེ་འདྲའི་བཏང་གི་ཡོད་རེད་བ། ཨ་ནི་དེ་བརྒྱ་ཆ་བགོ་སྟངས་དེ་སློབ་སྦྱོང་གི་ད་ག་ལ་བར་དུ་ལོ་ཚད་དང་ཆེ་ཆུང་དང་དེ་འདྲས་ལ་མ་བལྟས་པ། On the point ག་རེ་བྲིས་འདུག་ལན་དྲི་བ་ལ་དཔག་པའི་ལན་ག་ཚད་བརྒྱབ་འདུག་ཨ་ནི་དག་ཆ་ག་འདྲས་བྲིས་འདུག་སི་པེ་ལིང་དེ་ཚོ་ཏག་ཏག་བྲིས་འདུག་མི་འདུག་སྤྱིར་བཏང་གི་སློབ་སྦྱོང་གི་ཁོག་དེ་ག་ཚད་ལེན་འདུག་མི་འདུག་ལྟ་ཡ་བྱོས་རོགས། ཡང་ཁོ་གི་སི་པེ་ལིང་དེ་ཚོ་ནོར་ཡོད་ན། ཁོག་གི་སློབ་སྦྱོང་སློབ་ཚན་གྱི་ཁོག་དེ་ཁོའི་ཤེས་པའི་ཀླད་པའི་ནང་ལ་འཛུལ་ཡོད་ན་ཡང་དེ་ལ་དཔག་པའི་བརྒྱ་ཆ་སྤྲད་སྟངས་ཅིག་ཡོད་རོགས། སི་པེ་ལིང་ནོར་ཡོད་ན་ལ་སློབ་ཚན་གྱི་ཨ་མའི་སྒྲོམ་གཞི་དེ་ཁོའི་ཀླད་པ་ནང་ལ་འཛུལ་ཡོད་ན་དེ་ལ་དཔག་པའི་བརྒྱ་ཆ་ཅིག་སྤྲད་ཀྱི་ཡོད་རོགས། ཡང་སི་པེ་ལིང་དེ་འདྲའི་ནོར་དེ་འདྲ་བྱས་ཡོད་ན་ཡང་དེ་ཁོ་རང་ལ་དཔག་པའི་ཡང་བརྒྱ་ཆ་ཅིག་སྤྲད་ཀྱི་ཡོད། ཕལ་ཆེར་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེའི་དྲི་བ་དང་པོ་དེ་རེད། ཨ་ལས་ལགས་སོ། ཨ་ནི་རྒན་ལགས་གཞན་དག་སྐལ་ལྡན་ཆོས་འབྱོར་ལགས། ཨོ་ཚང་མ་ལོ་ལ་ཨ་ནི་དགོང་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ད་ལྟ་དགེ་རྒན་དམིགས་བསལ་མ་རེད་ད། དེ་ནས་ཡིན་ན་ཡང་ད་ཁྱེད་ཚོ་ངོས་ནས་དེ་བའི་ནང་ལ་ཁ་སང་སྔ་མ་ད་རྒན་པ་སངས་དང་ཁོང་ཚོ་ཕེབས་དུས་སྒང་ལ་དེ་དཔེ་ཤེས་བྱ་ཡག་པོ་ཞིག་རག་ཡོང་གི་འདུག་བ། དེ་བྱས་ནས་ཨ་ནི་ང་དེ་མུ་མཐུད་ནས་འཛུལ་བཞག་ཡིན་པ། ཡང་དེ་ད་ནས་ད་ཁོ་ག་དུས་ན་གཅིག་འཛུལ་གཅིག་ཉལ་བསྡད་པ་ཡིན་ན་ཁོ་ཕན་ཐོགས་ཡ་ཅིག་མི་འདུག་གནོད་སྐྱོན་ཡ་ཅིག་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དེ་དེ་འདྲ་སེ་འཛུལ་ནས་བསྡད་ཡོད་དེ་ཡིན། ད་ལྟའི་ཆ་ལ་ང་དགེ་རྒན་དང་དེ་འདྲ་གང་ཡང་བྱེད་ཀྱི་མེད། ཨ་ལས་ལགས། སྔ་མ་ཡིན་ན་ང་ཏོག་ཙམ་དགེ་རྒན་འདྲ་བོ་བྱེད་མྱོང་ཡོད་རེད་བ། ཡིན་ན་ཡང་ད་ལྟའི་ཆ་ལ་དགེ་རྒན་བྱེད་ཀྱི་མེད། ཨ་ལས། རྒན་ལགས་སྔོན་མ་དགེ་རྒན་གནང་བའི་སྐབས་ལ་བརྒྱུད་རིམ་འདི་ནང་ལ་རྒན་ལགས་ཀྱིས་ག་འདྲས་གནང་གི་ཡོད་ན། སྔ་མ་ད་ག་རེ་ཟེར་རེད། ད་སྤྱིར་བཏང་གི་དགོན་པ་ཁག་གི་ད་སློབ་གྲྭའི་ཕྲུ་གུ་དེ་ཚོ་གི་ལོ་ཚད་དང་དེ་ཚོ་རིགས་ཚོ་ཁོ་དབྱེ་བ་ཕྱེ་ནས་དབྱེ་བ་ཕྱེ་ཐུབ་རེད་ཟེར་འདྲ་མི་འདུག་ག་དུས་གསར་པ་སླེབས་ན་དེ་དང་ནི་ཁོ་མཉམ་དུ་འགྲོ་འགྲོ་ཡ་མི་འདུག་ལོ་ཆེ་ཆུང་དང་ཆུང་བ་དང་བྱེ་བྲག་ཞེ་དྲག་དབྱེ་བ་འདྲ་པོ་ཕྱེ་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་དེ་ནི་ག་རེ་གོ་ད་བརྒྱ་ཆ་འདྲ་བོ་ཟེར་ན་ད་ཕྲུ་གུ་ཚོ་ཚོ་གི་སྤྱིར་བཏང་གི་སློབ་ཚན་ལ་དྲི་བ་བསྐུར་ཡས་ཀྱི་ག་ད་ལན་རིང་པོ་སྤྲད་ཡིན་ན་རེད། ཡང་མིང་ཚིག་འདྲ་བོ་ཡིན་ན་རེད། དེ་འདྲ་གི་བརྒྱ་ཆ་དེ་འདྲ་བསྐུར་དུས་སྒང་ལ་ཨ་ནི་མིང་ཚིག་འདྲ་བོ་དེ་ཚོ་ཡིན་ན་དག་ཆ་ཚོ་ཡག་པོ་བྲིས་པ་ཡིན་ན་ཨ་ནི་ཁོ་ལ་བརྒྱ་ཆ་དེ་ཏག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 ་སྤྲད་དགོས་ཡས་དང་། ཨ་ནི་ཡིག་གཟུགས་ཆ་ཡིན་ན་རེད། དེ་ཚོ་ཏག་ཏག་ཁོ་ཡག་པོ་འགྲོ་ཡིན་ན་དེ་ལ་ཏོག་ཙམ་བརྒྱ་ཆ་མཐོ་བ་སྤྲད་དགོས་ཡས་དང་། ཨ་ནི་ཡང་དྲི་བ་འདྲ་བོ་ཡིན་པ་ཡིན་ན་ད་དག་ཆ་ཡོད་ན་ད་ཡག་པོ་རེད་བ། ཡིན་ན་ཡང་ཁོ་དྲི་བ་དེ་གི་དོན་དག་ད་ཏག་ཏག་མགོ་ཚོས་ཐུབ་མཁན་ཡིན་པ་ཡིན་ན། ཨ་ནི་ཡང་དེ་ལ་བརྒྱ་ཆ་དེ་ཡག་པོ་རོགས་སྤྲད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་སྤྱིར་བཏང་གི་དེ་སློབ་ཕྲུག་དེ་ཚོ་ལ་ག་རེ་ཏོག་ཙམ་མ་ཤེས་ན་དེ་ཤེས་ཀྱི་མི་འདུག་བསམ་ནས་མ་རྦད་དེ་ཁོ་རང་གཉའ་བཅག་བཞག་ན་ཨ་ནི་ཡང་ཁོ་སློབ་སྦྱོང་བྱེད་ཡག་གི་ག་རེ་ཟེར་རེད། བསམ་བློ་ཟེར་ན་རེད། ཁོ་གི་སྤོབས་པ་དེ་མ་ལམ་སང་ཁོ་རང་མ་གཉའ་བཅག་བཞག་ན་ཨ་ནི་མ་འགྲིག་གི་འགྲོ་ཚོར་གྱི་འདུག་བ། དེ་འདྲས་འདི་དང་པོ་རང་ནས་དེ་གཉའ་བཅག་ཡ་མ་ཡིན་པ་བྱས། ཡ་ཏོག་ཙམ་མ་འགྲིག་ན་ག་ལེ་ག་ལེ་འགྲིག་ཡས་ཡོང་བའི་ཐབས་ཤེས་འདྲ་བོ་དེ་དང་པོ་ཁོ་རང་ནས་བསམ་བློ་དེ་ག་རང་བཏང་ནས། ད་རེས་མ་འགྲིག་ན་རྗེས་མ་དེ་འགྲིག་གི་རེད་བསམ་ནས་དང་པོ་རང་ནས་བསམ་བློ་དེ་བཏང་ནས་ བྱས་ནས་འགྲོ་ན་དེ་ཡག་པོ་འདྲ་བོ་ཚོར་གྱི་འདུག་བསམ་སོང་། ད་ཡང་དང་པོ་ཁོ་རང་ནས་འགྲིག་གི་མི་འདུག་ཟེར་ཕར་ཅིག་ཁ་རྡུང་བཟོ་ན་ཡིན་ན་རེད། དེ་འདྲ་ཅིག་བྱས་ཡོང་ན་ཁོ་སློབ་སྦྱོང་བྱེད་ཡས་ཀྱི་བསམ་བློ་འདྲ་བོ་དེ་ལམ་སང་ཉམས་འགྲོ་མཁན་འདྲ་བོ་དེ་འདྲ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲ་རེད་ཚོར་སོང་། ལགས་སོ། ཐུགས་རྗེ་གནང་རྒན་ལགས། དེ་ནས་རྒན་བུ་ཆུང་། རྒན་བུ་ཆུང་ལགས། ཨོ་ལགས་སོ། ད་ང་ཁོང་དང་གཅིག་པ་རེད། ཡང་ང་ད་ལྟ་དགེ་རྒན་བྱེད་ཀྱི་མེད་ཡ། ཡིན་ན་ཡང་སྔོན་མ་དགེ་རྒན་ཏོག་ཙམ་ཅིག་བྱས་ཡིན་པ། དེ་ནི་སྔོན་མ་དགེ་རྒན་བྱས་པའི་ནང་ནས་ཨ་ནི་ད་འདི་ང་རང་ལ་འོ་འདི་ད་དྲི་བ་འདི་ལན་རག་དཔེ་ཁག་པོ་ཞིག་རེད་ཤག་ད་སྔོན་མ་དགེ་རྒན་བྱས་པའི་སྐབས་སུ་ལ། སློབ་ཕྲུག་གི་ལོ་ཚད་ལས་ཀྱི་ཨ་ནི་སློབ་སྦྱོང་བསླབ་པའི་སྐབས་སུ་ཡིན་ན་འདྲ། ཡིག་ཚད་བརྒྱ་ཆ་བགོ་སྟངས་ཡིན་ན་འདྲ། འདི་དཔེ་དཀའ་ལས་འདུག་ཨ་ནི་ཡང་སློབ་ཕྲུག་གི་ཀླད་པ་ཡི་གནས་ཚད་བྱས་རོ། ཕྲུ་གུ་ལོ་ཡི་གནས་ཚད་དང་ཀླད་པ་གནས་ཚད་གཉིས་ཁོ་ཕ་གཉིས་བར་འབྲེལ་བ་ཆེན་པོ་ཞིག་འདུག་དེ་ག་རེ་ཟེར་ན་དཔེ་ཁ་ཁ་རེད་ཟེར་ན་ཡང་དབྱེ་བ་ཕྱེ་དུས་ཙམ་པ་ལ་ཁ་ཁ། ཡང་ཕྱེ་དུས་ཙམ་པ་ཞིབ་ཚགས་པོ་ཕྱེ་དུས་ཙམ་པ་ལ་ཡང་ཕྱེ་ཡས་མེད་རྒྱུ་ནི་ཁོ་རང་གཉིས་བར་ལ་འབྲེལ་བ་གཏིང་ཟབ་པོ་ཡོད་པ། ཡང་དཔེ་ཁོ་གཉིས་གཅིག་རང་རེད་འདུག་ལབ་དུས་ཙམ་པ་ལ་ཡང་འདི་ཡང་མ་ཡིན་པ་ནི་ཞིང་། འདི་ཚོ་ལོ་ཚད་མཐོ་དམན་དང་ཨ་ནི་ཤེས་ཚད་མཐོ་དམན་བྱས་རོ། འདི་གཉིས་བར་ལ་འབྲེལ་བ་ཆེན་པོ་ཞིག་ཡོད་རེད། ང་རང་འདི་དཀའ་ངལ་ཞེ་པོ་འཕྲད་སོང་ད་འདི་སྐབས་སུ། ཡིན་ནའི་ད་དགེ་རྒན་བྱེད་པའི་སྐབས་སུ་ང་དཀའ་ངལ་འཕྲད་སོང་ལབ་ནས་ལག་པ་བསྣམས་ཀྱང་བསྡད་ཡོད་མ་རེད་བ། སློབ་ཚན་བསླབ་དགོས་ཀྱི་ཡོད་རེད། ཁྲིད་སྦྱོང་བཟོ་དགོས་ཀྱི་ཡོད་རེད། བརྒྱ་ཆ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ང་གིས་བྱས་པའི་བརྒྱུད་རིམ་དེ་ནས་ཨ་ནི་ཏོག་ཙམ་ཅིག་བཤད་སོང་བ་ཡིན་ན་ཡང་དགེ་རྒན་གསར་པ་ལ་ཕན་ཐོགས་ས་རེད་དྲན་གྱི་ད། ཨ་ཟེར་ན་ང་འདས་པའི་ལོ་10་ཅིག་བྱས་ཡིན་པ། ད་ལྟ་ཏོག་ཙམ་ལོ་གསུམ་བར་མཚམས་འདྲ་བོ་བཞག་ཡིན། ག་ཡིན་ཟེར་ན་ང་སྔོན་མ་གི་ག་ས་ཇམ་མུ་ཀ་ཤི་མིར་ནས་ཨ་ནི་ད་ལྟ་དགེ་རྒན་སྐད་གྲགས་ཆེ་ཤོས་གཉིས་ཡོད་རེད་ཟེར་ལབ་འདུག་གཅིག་ཨ་ཅག་ཅིག་ང་ཚོ་འདི་འདྲའི་ཤུལ་རེད། ཨེ་སི་མེ་ཇན་ལབ་ཡིན་ཅིང་། ཡིན་རྒྱུ་ཁ་ཆེ་བུ་མོ་རེད་ཤག་ཡིན་ན་ཡང་ནི་ཁོང་དགེ་རྒན་དཔེ་ཟབ་སྦྱོང་སྤྲད་ཡིན་དཔེ་མཁས་པ་ཆེན་པོ་ཞིག་རེད། ཁོང་འདི་འདྲའི་ཤུལ་ནི་ང་ཁོང་ཚོ་འགྲམ་དེ་ཟབ་སྦྱོང་ལོ་གསུམ་ག་ས་ཕལ་ཆེར་ཟླ་བ་གསུམ་མ་ཟིན་ཅིག་བྱས་པ་རེད། ཨ་ནི་འདིའི་སྐབས་སུ་ལ་ཨ་ནི་ཐབས་ལམ་མང་པོ་ཞིག་སྤྲད་སོང་། ང་ཚོ་དྲི་བ་ན་དེ་འདྲ་བཀོད་ཡིག་ཚད་བརྒྱ་ཆ་བཀོད་སྟངས་ག་འདྲ་བཀོད་ལབ་ཆོག་ངས་འདི་གི་ཕོ་ལོ་འདྲ་བོ་བྱེད་ཀྱི་ཡོད། འདི་གི་ཅིག་གསུངས་འདུག་བརྒྱ་ཆ་བཀོད་པའི་སྐབས་སུ་ལ་ཨ་ནི་སློབ་ཕྲུག་ད་རིམ་པ་གསུམ་ཡོད་རེད་བ། གནས་ཚད་དམའ་བོ་འདི་ཡག་ག་ཅིག་ཡོད་པ་རེད་བ། ད་ཚང་མ་ལ་ད་འདི་ཡིན་དུས་ཙམ་པ་ནི་ཨ་ནི་ཡིག་ཚད་བཀོད་དུས་ཙམ་པ་ནི་བརྒྱ་ཆ་དམའ་བོ་འདི་ལ་དྲི་བ་10་བཟོས་ཡིན་ན་བརྒྱ་ཆ་དམའ་བོ་འདི་ལ་དམའ་ཤོས་འདི་ལ་དྲི་བ་བཞི་བཟོས། འབྲིང་ང་འདི་ལ་དྲི་བ་བཞི་བཟོས། ཨ་ནི་བརྒྱ་ཆ་ཡག་ཤོས་འདི་ལ་ཡང་དྲི་བ་གཉིས་བཀོད་དགོས་རེད་ལབ། རྒྱུ་མཚན་གང་ཡིན་ཟེར་ན་ད་སློབ་ཕྲུག་གནས་ཚད་ཡག་ཤོས་བྱས་རོ། གནས་ཚད་ཡག་ཤོས་འདི་ཁོ་དཀའ་ལས་རྒྱག་ཡོད་རོ། ཁོ་དཀའ་ལས་རྒྱག་ཡོད་སོང་ཨ་ནི་ཁོ་དང་ཁོའི་གི་ཀླད་པ་གི་གནས་ཚད་དང་མཐུན་པའི་གི་ཡང་དྲི་བ་གཉིས་བཟོ་དགོས་རེད། ད་ང་རང་འདི་ལག་བསྟར་བྱེད་པའི་སྐབས་སུ་ལ་འདི་ལག་བསྟར་བྱེད་ཀྱི་ཡོད། བྱེད་པའི་སྐབས་སུ་ལ་ཨ་ནི་ལས་སླ་བོ་དེ་ཚོ་ལ་ཅིག་མཐུན་སྦྱོར་བྱེད་ཡས་ཅིག་ཡོད། ཨ་ནི་མཐུན་སྦྱོར་འདྲ་བོ་ཅིག་དང་། ཨ་ནི་ཡང་ཚོན་ཁྲ་དེ་འདྲའི་པར་རི་མོ་དེ་འདྲ་ལ་འདི་ཚོན་ཁྲ་བཏང་ལབ་ཅིག་ཡང་ཚོན་ཁྲ་ངོ་ཤེས་ཡ་འདྲ་བོ་དང་། དབྱིབས་བཟོ་ལྟ་དེ་ཚོ་ངོ་ཤེས་ཡ་འདྲ་བོ་དེ་ད་དེ་ཚད་གཞི་དམའ་ཤོས་དེ་འདྲ་རེད་བ། ཨ་ནི་དེ་ད་ཚད་གཞི་མཐོ་ཤོས་འདྲ་བོ་དེ་ཨ་ནི་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་ཤེས་འདུག་ལྡོག་ཕྱོགས་དེ་ཚོ་ངོ་ཤེས་ཀྱི་འདུག་ལབ་ཅིག་བ། ཆེན་པོ་གི་ལྡོག་ཕྱོགས་ཆུང་ཆུང་ངོ་ཤེས་ཀྱི་འདུག་ལབ་ཅིག་བ། དེ་འདྲ་གི་དྲི་བ་འདྲ་བོ་བཏང་ཡ་ཅིག་ཨ་ནི་དེ་ཚད་མཐོ་ཤོས་འདྲ་བོ་དེ་ཚོ་འདྲ་ཡོད་ན་ཨ་ནི་དོན་དག་ཧ་གོ་གི་འདུག་ལབ་ཅིག་བ། དོན་དག་གོ་དོན་ངོ་ཤེས་ཡ་ཅིག་བ། འོ་དེ་ཚོ་ཡང་ནི་ཡིག་ཚད་འདྲ་བོ་དེ་འདྲ་བཏང་ཨ་ནི་བརྒྱ་ཆ་དེ་འདྲ་བགོས་སོང་བ་ཡིན་ན། ཨ་ནི་འདི་ཏིས་ཕན་ཐོགས་ས་རེད་ཟེར་ང་རང་འོ་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་བ། ང་རང་ཏིས་འདི་ཕན་ཐོགས་འདྲ་བོ་བསམ་སོང་བ། འོ་དེ་འདྲ་བསམ་སོང་། ལགས་སོ། ཐུགས་རྗེ་གནང་གི་ལགས། རྒན་བཟང་པོ་ལགས་ག་འདྲ་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས་ཚང་མ་ལོ། དགོང་དྲོ་བདེ་ལེགས། ང་ད་ཅི་མོ་ཊ་ནང་འགྲོ་བསྡད་ཡོད། བི་ཌིའོ་ལྟ་ཡ་རག་མ་སོང་ན་ཨམ་ཅོག་ཉན་བསྡད་ཡོད་ཚང་མ། ལགས། ད་ང་འགྲོ་ཡིན་ན་ད་ལྟ་ལེ་ཊེ་སི་ཊི་དེ་ང་ག་འདྲ་འདྲ་བོ་བྱེད་ཀྱི་ཡོད་ལབ་ན། ད་ང་ཚོ་ཡིག་ཚད་སླེབས་འགྲོ་ཡོད་ཙང་སློབ། དགོངས་དག་ད་ཡིག་ཚད་སླེབས་འགྲོ་ཡོད་ཙང་སློབ་ཁྲིད་བྱས་ད་མང་ཆེ་ཚར་རེད། ད་ད་ལྟ་ང་ཁོང་ཚོ་གི་རའི་ཊིང་ལ་ད་བྲིས་ཡས་ལ་མང་པོ་ཤུགས་རྒྱབ་ཀྱི་ཡོད། ཨ་ནི་ཤུགས་རྒྱབ་དུས་ཙམ་པ་ད་ལྟ་ལེ་ཊེ་སི་ཊི་དེ་ང་ད་རི་ཌིང་ཀོམ་པི་རི་ཧེན་ཤན་བསླབ་བསྡད་ཡོད་ར། ཨིན་ཇིའི་ཐོག་ལ་ཡིན་ན་ཨ་ནི་བོད་ཡིག་ལ་ལབ་ན་ད་གོ་རྟོགས་ནུས་ཚད་ལ་ཡོད་ར། འདི་ལབ་དུས་ཙམ་པ་ང་སྒྲུང་འདི་ཚང་མ་ལ་ད་སྤུ་གུ་ཆ་ཚང་ལ་སྒྲུང་གཅིག་སྤྲད། ཨ་ནི་ཡིན་ན་ཡང་དྲི་བ་འདི་ལ་ངེད་ཀྱིས་ག་ཞུ་ལབ་ན་དྲི་བ་10་བཟོས། 10་ནང་ལོགས་ནས་གསུམ་ཨ་ནི་ག་ལབ་རེད། དྲི་བ་གི་ལན་རྡོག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 ་ཚིག་གཅིག་ལ་རྒྱབ་ཡ་ཡོད་རྒྱུ་བྱས། ཨ་ནི་ཡང་དྲི་བ་གཉིས་ཡང་བར་སྟོང་རྒྱག་ནས་ཨ་ནི་ཅོའི་སི་མལ་ཊི་པལ་ཅོའི་སི་སྤྲད། ཨ་ནི་མིན་སི་ད་ཅོའི་སི་འདྲ་བོ་སྤྲད་ནས་ཁོ་རང་གདམ་ག་བྱེད་བཅུག་ནས་ཨ་ནི་བླུག་ཡ་ཡོད་རྒྱུ་བྱས། ཨ་ནི་ཡང་དྲི་བ་བཞི་ཅིག་ཡིན་ན་ཡང་གང་ཟག་སེན་ཊེན་སི་ཀམ་པི་ལིཊ་སེན་ཊེན་སི་སྒང་ལ་ལན་རྒྱག་ཡ་ཡོད་རྒྱུ། ལན་ཆ་ཚང་ཅིག་རྒྱག་ཡ་ཡོད་རྒྱུ་དེ་འདྲས་གོ་རྟོགས་ནུས་ཚད་ཀྱི་བརྒྱུད་ནས་བསླབ་དུས་ཨ་ནི་ང་ཨེ་འདྲ་འདྲ་བོ་ཅིག་ག་ལབ་རེད། སློབ་ཁྲིད་བྱེད་དགོས་ངེད་ཀྱི་བྱེད་སྟངས། སྤུ་གུ་ཨ་ནི་གནས་ཚད་སྐྱོ་བ་ཡིན་ན་ཁོ་རང་སྒྲུང་དེ་ལ་ལྟ་ནས་ཚིག་གཅིག་གཅིག་བླུག་ཡས་བྱས། ཨ་ནི་གལ་སྲིད་ཡག་པོ་མཁས་པ་ཡོད་པ་ཡིན་ན་ཁོ་ཆ་ཚང་ཅིག་བཅུག་ནས་ཚང་མ་ཤེས་ཀྱི་རེད་བ། ཨ་ནི་དེའི་སྤུ་གུ་གཞན་པ་དེ་ཚོ་ཨ་ནི་ཁོ་ཚོ་གི་ཚིག་གྲུབ་གང་ཟག་དེ་ལ་ལན་རྒྱག་མ་ཐུབ་ན་ཡང་ཁོ་ཚོ་གི་འབད་བརྩོན་བྱེད་དུས་ཙམ་པ་ཨ་ནི་དེ་ལ་ཅིག་ད་ག་ལབ་དགོས་རེད། ཞུ་དག་བཏང་དུས་ཙམ་པ་ཁོ་ཚོ་ལ་ཨ་ནི་བཟོ་བཅོས་རྒྱག་ནས་ཨ་ནི་ཁོ་རང་ཚོ་བསླབ་ད་ག་རང་ལ་སོ་སོ་གི་ཅོག་ཙེ་འགྲམ་ལ་ཟེར་ནས་བསླབ་ཨ་ནི་མར་བཏང་བཞག་གི་ཡོད། ཨ་ནི་ཤེས་མཁན་དེ་ཚོ་ཆ་ཚང་ཅིག་ཤེས་ནས་སླེབས་ཀྱི་རེད། ཨ་ནི་མ་ཤེས་མཁན་དེ་ཚོ་གིས་at least ད་ཁོ་ཚོ་གིས་ཊ་རའི་བྱེད་ཀྱི་རེད། ཚིག་གྲུབ་ complete sentence ལ་ཨ་ནི་ལན་རྒྱབ་པས། གོ་རྟོགས་ནུས་རྩལ་འོང་འདི་བྱེད་ཀྱི་ཡོད། ངེད་ཀྱིས་ཡིན་ན་ད་ལྟ་སློབ་ཁྲིད་བྱེད་བསྡད་དེ་ང་ད་ལེ་ཊེ་སི་ཊི་འོང་འདི་ཐབས་ལམ་འདི་བེད་སྤྱོད་གཏང་གི་ཡོད། ལགས་སོ་རྒན་ལགས། ཨ་ནི་རྒན་པ་སངས་དབྱངས་ལགས་ག་འདྲས་གནང་གི་ཡོད། རྒན་པ་སངས་དབྱངས་ལགས། རྒན་པ་སངས་དབྱངས་ལགས། ལན། ཁ་སང་ང་ཚོ་དྲི་བ་འདི་བཀོད་བྱུང་ཟེར། ཕལ་ཆེར་རྒན་ལགས་ནེ་ཊི་ཝརཀ་ལ་ཡིན་ཟེར། རྒན་པ་སངས་དབྱངས་ལགས་ཞུས་ཡོད་ན། ལགས་ཟེར། རྒན་ལགས། མང་ཆེ་རྣམ་པ་ཚོས་དེ་དྲི་བ་དང་པོ་དང་གཉིས་པ་དེ་གཉིས་པ་སྒང་ལ་ལན་འགྲོ་གནང་སོང་ར། ཨོ་རྒན་པ་སངས་དབྱངས་ལགས། ལགས་སོ། ཨོ་རྒན་ལགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་རྒན་ལགས། ཁ་སང་ང་ཚོ་དེ་དྲི་བ་ཞིག་བསྐུར་ཡོད་རེད། དྲི་བ་དེ་དང་པོ་དེ་ལན་འདེབས་གནང་རོགས་གནང་ཞུ་ཡ་ཡིན། ཁ་སང་དང་པོ་ཞིག་ང་ཅིག་དྲི་བ་ལན་ཅིག་ཕལ་ཆེར་ཕུལ་ཡིན་བསམ་སོང་། དེ་ནས་དེང་སང་ཐེངས་མ་གཉིས་གསུམ་ཅིག་ང་ལ་དུ་བ་མཉམ་ཞུགས་བྱེད་ཡ་གི་དུས་ཚོད་རག་མ་སོང་། དགོངས་དག་ང་ལྟ་ཡ་ཅིག་རག་མ་སོང་། དགོངས་དག་ཞུ། རྒན་པ་སངས་དབྱངས་ལགས། ང་ཚོ་གི་ WhatsApp group ནང་ལ་དྲི་བ་ཞིག་བཏང་ཡོད་རེད། དེ་གཟིགས་ཡས་བྱུང་སོང་། ལྟ་ཡ་རག་མ་སོང་། དགོངས་དག་རྒན་ལགས། དང་པོ་དེ་ལན་ཅིག་ཕལ་ཆེར་ཕུལ་ཡིན་དང་པོ་དེ། དེ་ནས་རྗེས་དེ་ཚོ་ང་ལྟ་ཡ་ཁོ་རང་རག་མ་སོང་། མཉམ་ཞུགས་ཞུ་ཐུབ་མ་སོང་། ཨ་ལས་རྒན་པ་སངས་དབྱངས་ལགས། ད་དགེ་རྒན་གྱི་ཆེད་ལས་གནང་ནས་གང་ལྟར་ང་ཚོ་གི་སྤུ་གུ་ལ་བརྒྱ་ཆ་སྤྲད་ཕྱོགས་སྒང་ལ་ཨ་ནི་ལོ་ཚད་དང་འཚམས་པའི་དེ་འདྲས་གནང་གི་ཡོད་ན་ཟེར་ལབ་ནས་འདི་སྒང་ལ་རེད་དྲི་བ་འདི། འདི་ལ་ལན་འདེབས་ལན་འགྲོ་ཞིག་རྒྱག་ཡ་ཡོད་ན་ཨ་ནི་རྒྱག་རོགས་གནང་ཞུ་ཡིན། སྤུ་གུ་ལོ་ཚད་དང་འཚམས་པའི་ད་ལྟའི་ཆ་ལ་ནུས་པ་དང་ཤེས་བྱ་གི་ཆ་ནས། ད་ལྟའི་ཆ་ལ་རྒན་ལགས་འོ་ད་ང་དེ་ལས་ཀ་གཞན་པ་བྱས་བསྡད་ཨ། འདི་ལན་གང་ག་ཅིག་གོ་ཚོད་མ་སོང་ཞུ་ཡ་ལ། ཨ་ལས་པ་སངས་དབྱངས་ལགས་དགེ་རྒན་ཆེད་ལས་གནང་གི་མེད་ནི་བས། ད་ལྟ་ང་དེ་ད་ལོ་གི་ལོ་ལ་དེ་འདྲ་ང་དགེ་རྒན་གྱི་དེ་ལས་ཀ་བྱེད་ཀྱི་མེད། ད་ལྟ་ང་ལས་ཀ་གཞན་པ་ཞིག་བྱས་བསྡད་ཡོད་གོ་མ་ན། ཨ་ལས་ལགས་སོ། དེ་སྔོན་མ་བྱེད་མྱོང་ཡོད་པས། རྒན་ལགས་བྱེད་མྱོང་དགེ་རྒན། སྔོན་མ་དེ་བྱེད་དགོས་རེད། དེ་དུས་ཡིག་རྒྱུགས་ལ་ག་འདྲ། ང་ཚོ་དཔེ་ཆ་རང་དཔེ་ཁྲིད་འདྲ་བོ་དེ་འདྲ་རེད། དཔེ་ཆ་འགྲེལ་བཤད་རྒྱག་རེད། ནམ་རྒྱུན། རྟོག་ཞིབ་ག་འདྲས་གནང་གི་ཡོད། དཔེ་ཆ་དེ་ཚོ་ཡག་པོ་ཆགས་ཀྱི་ཡོད་དམ་མེད་དེ་ཚོ་རྟོག་ཞིབ་ག་འདྲས་གནང་གི་ཡོད། ནམ་རྒྱུན་ང་ཚོ་དཔེ་ཆ་ནང་ནས་ད་དཔེ་ཆ་རང་དེ་ཕར་ཚུར་དཔེ་ཆ་ཕར་འགྲེལ་བཤད་རྒྱག་ར། ཡང་སྤུ་གུ་ཆུང་ཆུང་འདི་འདྲ་ལ་དམིགས་བསལ་ཁྲིད་མྱོང་མེད། ཨ་ལས། ལགས་སོ་ལགས་སོ། ལགས་སོ། ང་ཚོ་དྲི་བ་གཉིས་པ་དེ་འགྲོ་བཞག་ན་ར། ལགས་སོ་རྒན་ལགས། ལགས་སོ་ལགས་སོ། ལགས་སོ། འདི་ཀརྨ་ལགས་འདི་སི་ཀི་རིན་འདི་ཤེར་བྱེད་ན་འདི་མཉམ་དུ་དྲི་བ་འདི་ཧོབ་ཏུ་ཐུག་ཡོད། ང་ཚོ་དྲི་བ་གཉིས་པ་དང་འདི་ག་ལ་འགྲོ་ར། ད་འདི་ང་ཚོ་ད་ཅི་དྲི་བ་དང་པོ་དང་གཉིས་པ་འདི་ཏིས་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དྲི་བ་གཉིས་པ་འདི་ནང་ལ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་སློབ་ཕྲུག་གི་ནུས་རྩལ་གྱི་འཕེལ་རྒྱས་ལ་ཁྱད་པར་ཡོད་མེད་ལ་ར་བསམ་བློ་བཏང་ནི། ང་ཚོ་བརྒྱ་ཆ་བགོ་བཤའ་རྒྱག་གི་ཡོད་དམ་ལབ་ཡོད་ར། རྣམ་པ་ཚོ་གི་བརྒྱ་ཆ་འདི་ག་འདྲས་བགོ་བཤའ་རྒྱག་གི་ཡོད། སྤུ་གུ་གི་ནུས་རྩལ་འཕེལ་གྱི་ད་ཡར་རྒྱས་འགྲོ་ཡ་ལ་ར། སྤུ་གུ་གི་ཁོ་རང་ཚོ་གི་སྦྱངས་འབྲས་ལ་ཡིན་ནའི་རེད། ད་ང་ཚོ་གཙོ་བོ་དེ་སློབ་སྦྱོང་ལ་དུས་འོ་དོ་ཤེས་བྱ་གཅིག་པུ་ཙམ་མ་ཡིན་པར་ར། ཁོ་གི་ནུས་པ་དང་རྩལ་དེ་ཚོ་ཡར་རྒྱས་འགྲོ་ཡ་ལ། རྣམ་པ་ཚོ་གི་བརྒྱ་ཆ་ག་འདྲས་བགོ་བཤའ་རྒྱག་གི་ཡོད་ལ་འོ་དེ་རེད། ད་འདི་ན་ད་ཅི་ང་ཚོ་ལན་ཁ་ཤས་ཤིག་འདྲ་བོ་འདྲ་བོ་ཅིག་གསུངས་སོང་ར། མང་ཆེ་སྤུ་གུ་ཁོ་རང་ཚོ་གི་ལོ་ཚད་ལ་ཡིན་ནའི་རེད། ཨ་ནི་ནུས་པ་ལ་ཡིན་ནའི་ཡང་ཁྱད་པར་ཅིག་འདི་ལ་གཞི་བཞག་ནས་ཨ་ནི་རྒན་ལགས་རྣམ་པ་ཚོ་གི་དྲི་བ་བཟོ་སྟངས་ལ་ཡིན་ནའི་རེད། བརྒྱ་ཆ་སྤྲད་ཕྱོགས་སྒང་ལ་ཡིན་ནའི་རེད་ར། བརྒྱ་ཆ་བགོ་བཤའ་རྒྱག་སྟངས་ལ་དེ་འདྲས་ཤིག་གནང་གི་ཡོད་ལབ་ཞུས་སོང་ར། ཨ་ནི་གལ་སྲིད་འདི་ན་ཁ་སྣོན་རྒྱག་གི་ཡོད་ན་རྒན་ལགས་འདི་དྲི་བ་གཉིས་པ་ལ་ལན་འདེབས་གནང་རོགས་གནང་ཞུ་ཡ་ཡིན། དྲི་བ་གཉིས་པ་གི་ལན། རྒན་བུ་ཆུང་ལགས་དེ་དྲི་བ་གཉིས་པ་ལན་ཅིག་གནང་ཐུབ་ས་རེད། རྒན་ལགས་ད་ཅི་དཔེ་གསལ་པོ་ཡག་པོ་འགྲེལ་བཤད་སྐྱོན་གནང་སོང་། ཟབ་སྦྱོང་ཡང་ཕེབས་འདུག་རྒན་ལགས་འདི་འདྲ་ཅིག་ཡང་ཅིག་འདི་ག་འདི་ཐོག་ལ་ལན་ཅིག་རྒྱག་ཐུབ་ན། དྲི་བ་གཉིས་པ་དེ། སློབ་མའི་མི་ཚེའི་ནུས་པ་གོང་འཕེལ་བྱེད་པར་བསམ་བློ་གཏོང་བརྒྱ་ཆ་དགོས་སུ་ལགས་རྒན་ལགས། ཨ་ལས་དྲི་བ་གཉིས་པ་དེ་སློབ་མའི་གི་ནུས་རྩལ་དེ་རེད་དོ། ད་དེ་ག་འདྲས་འདྲ་བོ་ཅིག་ལབ་དགོས་རེད། ད་ད་ཅི་དང་འབྲེལ་བ་འདྲ་བོ་ཡོད་བསྡད་པ་འདྲ་བོ་ཅིག་རེད་དོ་ད། ཨོ་ད་ཅི་དང་འབྲེལ་བ་ཡོད་རེད། ཡིན་ནའི་རྒན་ལགས་ཏོག་ཙམ་འགྲེལ་བཤད་རྒྱས་པ་འདྲ་ཞིག་ཡང་ནས་ཡང་དཔེ་ཡག་པོ་ཡོང་ས་རེད། དཔེར་ན་ཆ་བཞག་ན་ད་ཅི་རྒན་ལགས་ཀྱི་དྲི་བ་གཉིས་འདི་སྤུ་གུ་ནུས་རྩལ་ཏོག་ཙམ་ཞན་པ་ལ་ང་ཚོས་དྲི་བ་གཉིས་བཏང་ཡ་དང་ཡག་པོ་ལ་དྲི་བ་ཨ་ནི་ནུས་རྩལ་ལ་དཔག་པའི་ང་ཚོ་གི་འདི་ག་རེ་དྲི་བ་བཟོ་གི་ཡོད་ན་རྒན་ལགས་ཀྱིས་གསུངས་སོང་། བརྒྱ་ཆ་བགོ་བཤའ་རྒྱག་སྟངས་དང་འདི་དང་འབྲེལ་བ་འདྲ་ཞིག་རེད། ཨ་ནི་སྤྱིར་བཏང་ད་ག་ལབ་དགོས་རེད། ང་ཚོ་འཛིན་གྲྭ་ནང་དང་པོ་ད་ཡིག་ཚད་བརྒྱ་ཆ་བཟོས་ལབ་དུས་ཙམ་པ་ད་ཕྱིས་སུ་སློབ་ཚན་ཚར་ཚར་བའི་རྗེས་ལ་ད་ཡིག་ཚད་དྲི་བ་བཟོ་ཡ་འདྲ་བོ་རེད་མ། སྤྱིར་བཏང་ནམ་རྒྱུན་ང་ཚོ་སློབ་ཚན་ཁྲིད་པའི་སྐབས་སུ་ལ་ཡང་འདི་སྐབས་སུ་ནི་ཧ་གོ་གི་འདུག་ད་སྤུ་གུ་ནུས་ཚད་ནུས་པ་དེ་སུ་མང་ང་འདུག་སུ་ཉུང་ང་འདུག་ལབ་ཡ་ཅིག་ནུས་པ་དེ་སུ་ཆེ་འདུག་སུ་ད་སུ་ཞན་པ་འདུག་ལབ་ཡ་ཅིག་རེད་བ། ད་སྔོན་མ་ང་རང་གི་ཚིག་འདི་ང་རང་སྔོན་མ་ཆུང་ཆུང་ཡིན་དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད། ང་རང་སྔོན་མ་དགེ་རྒན་དང་པོ་དང་པོ་བྱེད་དུས་བེད་སྤྱོད་ཁོ་རིག་པ་སྐྱོ་བ་རེད། ཁོ་རིག་པ་ཡག་ག་རེད། ཚིག་འདི་འདྲའི་བེད་སྤྱོད་བྱེད་ཀྱི་ཡོད། ད་འདི་ཏོག་ཙམ་འགྲིག་གི་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་རེད་ཤི། ད་འདི་ཡིན་ཡང་ད་འདི་ལ་ད་ལྟ་འདི་ག་རེ་ཟ་ང་ཚོ་གཅིག་ཡོད་ར། Fast learner ལ་ལ་ཡོད་གཅིག་ག་ཅིག་སློབ་ཕྲུག་དགེ་རྒན་ལབ་པ་དང་ལམ་སང་གོ་ཐུབ་མཁན་ཅིག་དང་གཅིག་ཡང་ག་ལེ་ག་ལེ་མ་གཏོགས་གོ་གི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་དབྱེ་བ་འདྲ་བོ་ཕྱེ་དགོས་ས་རེད་བསམ་ན་འདྲ་ཞིག་འདུག་ཡིན་ཡང་ད་འདི་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་འདི་དཔེ་དཀའ་ལས་ཆེན་པོ་ཞིག་རེད་ཤག་ང་རང་ངོས་ནས་ད་འདི་སློབ་ཕྲུག་གི་ལོ་ཚད་མཐོ་དམན་དང་ཤེས་ཚད་མཐོ་དམན་ཅིག་ཡོད། དབྱེ་བ་ཕྱེ་སྟངས་ཅིག་ཡོད། འདི་དཔེ་དཀའ་ལས་ཁག་པོ་ཞིག་རེད་ཤག་ད་ང་ཚོ་འདི་བསྡུས་གྲྭ་རིག་པ་འགྲོ་བ་འགྲོ་བ་རྣམས་ཀྱི་ནས་ང་ཚོ་མུ་བཞི་ལ་དབྱེ་བ་བཞག་ཡ་ཅིག་འོ་འདི་འདྲ་བོ་ཡོད་ས་རེད་བསམ་ན་འདྲ་ཞིག་འདུག་ད་འོ་འདི་ཨ་ནི་ཁ་ཤས་འདུག་ཡང་སློབ་ཕྲུག་གི་གཟུགས་པོ་ལོ་ཚད་ཆེན་པོ་ཆགས་ཚར་ཡིན་ན་ཡང་ཀླད་པ་གི་ནུས་པ་དེ་ཡང་ད་ལྟ་ལོ་10སྤུ་གུ་ནང་བཞིན་བསྡད་བསྡད་ཀྱི་འདུག་ཁོ་རང་ལོ་15 16དེ་བ་སླེབས་ཚར་ཡིན་ན་ཡང་ཀླད་པ་ནུས་ཚད་དེ་ལོ་10སྤུ་གུ་ནང་བཞིན་བསྡད་བསྡད་ཀྱི་འདུག་ཡང་དེ་ཚོ་ལ་དྲི་བ་བཟོ་དུས་ཙམ་པ་ལ་ཡང་ཚད་གཞི་དམའ་བོ་སྒང་ལ་ཕབ་ནས་དྲི་བ་བཟོ་དགོས། ད་ཁོ་ལོ་15 16སླེབས་ཚར་རེད་དེ། ཡང་ཁོ་རང་གི་ཡང་ཀླད་པའི་ནུས་ཚད་དེ་ལོ་9 10ཡིན་དུས་ཙམ་པ་ལ་ཡང་དྲི་བ་དེ་གནས་ཚད་མར་ཕབ་ནས་བཟོ་དགོས་པ་དེ་གལ་ཆེན་པོ་རེད་ཤག་ཁོ་ལོ་འདི་ག་ཟེར་རེད་འདུག་ཟེར་ན་ལོ་ལ་ལོ་དང་མཐུན་པའི་གི་དེ་དྲི་བ་བཟོ་ཡ་དེ་གལ་ཆེ་ཡ་མ་རེད་ཤག་དེ། ཡང་ཁ་ཤས་འདུག་ཡང་ང་དེ་འདྲའི་ཚོར་བ་དངོས་སུ་བྱུང་། འདི་ཕལ་ཆེར་ཉིས་སྟོང་ག་ཚོད་ཉིས་སྟོང་ཀོ་རོ་ན་བྷ་རེ་སི་དུས་ཚོད་སྐབས་སུ་རེད། 2020དང་21དེ་སྐབས་སུ་ལ། དེ་ག་རེ་ཟ། ས་མཚམས་དེ་བ་ནས་སྤུ་གུ་དེ་འདྲའི་སླེབས་སོང་སྟེ། དེ་སྤུ་གུ་ལོ་7 8ཅིག་རེད་ཤག་དེ་ཁོ་ཟླ་བ་ཁ་ཤས་ཅིག་ནང་ལ་དེ་ཀ་ཁ་ག་ང་བྲིས་ཡ་དང་ཀློག་ཡ་དེ་ཚོ་སྦྱོར་ཀློག་རྒྱག་ཡ་དེ་ཚོ་དཔེ་ཁྲ་ཁྲ་ཆགས་ཚར་དེ་དཔེ་དེ་ཁོ་རང་། དེ་འདྲས་ཁོ་རང་འདུག་ཡང་ལོ་7 8སྤུ་གུ་ཡིན་པ་ལ་ཡང་ཀླད་པའི་ནུས་ཚད་དཔེ་མགྱོགས་པོ་ཞེ་པོ་ཅིག་ཕྱིན་དེ་ཡིན་དེ་འདྲས་རིགས་འདུག་དེ་ཚོ་ལ་ཡང་ཁོ་དྲི་བ་དེ་ཡང་གནས་ཚད་ཏོག་ཙམ་མཐོ་རུ་བཏང་དགོས་འདུག་འོ་དེ་འདྲས་འདྲ་བོ་རེད་ཤག་ཡིན་ན་ཡང་ད་འདི་ག་རེ་ཟེར་ཡིག་ཚད་དྲི་བ་བཏང་དུས་ཙམ་པ་ཡང་སློབ་ཕྲུག་ཚང་མ་སྤྱི་ཡོངས་ཀྱི་དྲི་བ་བཏང་དགོས་རེད། ཡང་ཁོ་མི་རེ་རེ་རེ་དྲི་བ་བཏང་ཡོད་མ་རེད་བ། ཁོ་ཡིག་ཚད་སྐབས་སུ་ལ། ཡང་འདིའི་སྐབས་སུ་ལ་དེ་ད་ཅི་གོང་དུ་ཞུས་པ་འདྲ་བོ་རེད། ད་སློབ་ཕྲུག་གི་ནུས་ཚད་ལ་བལྟས་ནས་ཡང་ནུས་པ་ལ་བལྟས་ནས་བརྒྱ་ཆ་ཕར་བགོས་ནས་ནི་བཏང་ན་དེ་འདི་ཕན་ཐོགས་ཆེ་འདྲ་བོ་རེད་བསམ་ས་འདྲ་བོ་རེད་ཤག་ད། འདི་ག་ལ་ཁ་སྣོན་འདྲ་བོ་རྒྱག་ཡ་ནི་གཞན་པ་རྒྱབ་འགྲིག་རེད། ལགས་སོ་རྒན་ལགས་བཀའ་དྲིན་ཆེ། ཨ་ནི་གཞན་དག་ཞུ་ཡས་ཡོད་ན། ང་ཡིན་གི་ལ། ཨོ་ཁེ། ད་ལྟ་འདི་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། འཛིན་གྲྭ་གཅིག་ནང་ལོགས་ལ་ཁ་ཤས་fast learner ཡོད་རེད། ཁ་ཤས་slow learner ཡོད་རེད། ཁ་ཤས་ཏོག་ཙམ་ལབ་པ་དང་ལམ་སང་མགོ་ཚོས་འགྲོ་གི་འདུག་ཁ་ཤས་འགྲོ་ཡོད་ན་ག་ཚོད་ཀྱི་ལབ་ནས་ཀྱི་ཁོང་ཚོ་ལ་དུས་ཚོད་དགོས་ཀྱི་འདུག་བྱས་ཙང་ང་ཚོ་ཁོང་ཚོ་སྤུ་གུ་དེ་ཚོ་ལ་དུས་ཚོད་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངེས་ཀྱི་ཡོད་ཡོད། བྱས་ཙང་ང་ཚོ་དུས་ཚོད་སྤྲད་ལབ་དུས་སྐབས་ལ་ཡང་དེ་འདྲའི་རོགས་བྱས་ནས་བཞག་མ་བཞག་པ་བྱས་དེ་ང་ཚོ་ཕར་རོགས་པ་བྱས་ལ་དཔེ་ཕན་ཐོགས་རེད་བསམ་གྱི་འདུག་ངེས་ཀྱི་ཡོད། དཔེར་ན་ཆ་བཞག་ན་ང་ཚོས་ཀྱི་ད་འཛིན་གྲྭ་གཅིག་ནང་ལོགས་ལ་ཨེག་ཊི་བི་ཊི་འདྲ་མིན་སྣ་ཚོགས་བྱས། ག་ལབ་ན་རྒན་ལགས་ལབ་དུས་སྐབས་ལ་རྒན་ལགས་ཀྱི་ལས་འགན་ག་རེ་རེད། ཐབས་ལམ་འཚོལ་ཡ་རེད་བ། ད་ཐབས་ལམ་འཚོལ་ཡོང་དུས་སྐབས་ལ་ག་ལབ་ན་ཐབས་ལམ་ལོགས་ཀ་ལོགས་ཀ་གི་སྤུ་གུ་ཁ་ཤས་འགྲོ་ཡོད་ན། དཔེར་ན་ཆ་བཞག་ན་ད་རི་ཌིང་ལབ་དུས་ད་ཀློག་ཡ་ཡིན་ན་ཁ་ཤས་ལམ་སང་ཀློག་ཤེས་ཀྱི་རེད་ཁོང་ཚོ། ཁ་ཤས་འགྲོ་ཡོད་ན་ཚིག་ལས་སླ་པོ་ཅིག་ཡིན་ནའི་ཁོང་ཚོ་ཀློག་ཐུབ་ཡ་དཀའ་ལས་ཁག་པོ་ཁོང་ཚོ་ལ་འགོར་གྱི་རེད། བྱས་ཙང་ང་ཚོས་ཡང་ཐབས་ལམ་འཚོལ་འགྲོ་ན་རི་ཌིང་ཡིན་ན་ཡང་ང་ཚོ་འཛིན་གྲྭ་ནང་རི་ཌིང་བྱེད་ཡ་གི་ཨེག་ཊི་བི་ཊི་འགྲོ་སྤྲད་འགྲོ་དང་། ད་གལ་སྲིད་གང་ནས་བཤད་ཐུབ་ཡ་གི་ཀོན་ཕི་ཌེན་ཊི་དེ་མེད་ན་ཡང་ང་ཚོ་འཛིན་གྲྭ་ནང་བཤད་ཡ་གི་ཡང་ང་ཚོ་ཨེག་ཊི་བི་ཊི་བཟོ་ཡ་འགྲོ་ཡོད། ད་ལྟ་ང་འགྲོ་ཡོད་ན་ངའི་འཛིན་གྲྭ་ནང་ལ་ག་རེ་བྱེད་ཀྱི་ཡོད་ལབ་ན། ད་ངས་ཐབས་ལམ་མང་པོ་འཚོལ་ཚར་ཡོད་ར། ང་གཅིག་པོ་མ་རེད། ང་ཚོ་རྒན་ལགས་མང་པོ་ཡོད་བྱས་ཚར་རེད། དེ་གའི་ནང་བཞིན་ཡོད། ད་ང་འགྲོ་ཡོད་ན་སི་པེ་ལིང་ཡོད་སྐྱོ་བོ་འདུག་འཛིན་གྲྭ་ནང་ལོགས་ལ། ད་ང་ཨིན་ཇི་རྒན་ལགས་རེད་བ། སི་པེ་ལིང་དཔེ་སྐྱོ་བོ་ཡོད་དུས་སྐབས་ལ་ཡང་ང་ཚོ་སི་པེ་ལིང་ལ་དོ་སྣང་སྤྲད་ཤུགས་ཆེན་པོ་འདུག་བ། ཨ་ནི། འདི་བྱས་ཙང་ཡང་ང་སི་པེ་ལིང་ཊེསི་ཊི་བདུན་ཕྲག་རེ་རེ་སི་པེ་ལིང་ཊེསི་ཊི་བཏང་ཡ་དང་ཨིན་དེ་གི་ངས་ཐབས་ལམ་ཅིག་འཚོལ་ཡོད་རོ། འདི་བྱས་ནས་ཀྱི་འདི་གཅིག་པུ་གི་ཡང་འགྲིག་གི་མི་འདུག་ཡང་ནེག་སི་ཊི་ལ་ཡང་ངས་ཁ་ཤས་ལབ་ན་རི་ཌིང་ཨེག་ཊི་བི་ཊི་བྱས་ཡོད། ད་ སྤུ་གུ་དེ་ཚོ་དཔེ་སྐྱོ་བོ་འདུག་ཨིན་ཇི་ཀློག་ཡ་དེ་ཚོ་ཡོད། ཨ་ནི་བྱས་ཙང་ཡང་བདུན་ཕྲག་གཅིག་ལ་ཐེངས་གཅིག་ཀློག་ཡ། ཡང་ཉི་མ་རེ་རེ་ལ་སྐར་མ་20་20་ཀློག་ཡ་འགྲོ་དང་། ཨ་ནི་དེ་གི་རྗེས་ལ་ཡང་ཚིག་གྲུབ་བཟོ་སྟངས་ཤེས་ཀྱི་མི་འདུག་ཨ་ཁོང་ཚོ། ཚིག་གྲུབ་བཟོ་ཡ་ལ་ཡང་སི་པེ་ལིང་ཤེས་དགོས་རེད། གྷ་ར་མར་དེ་ག་ཤེས་དགོས་རེད། ཕུལ་སི་ཊོབ་རྒྱག་སྟངས་ཤེས་དགོས་རེད། ཀེ་པི་ཊལ་ལེ་ཊར་བྲིས་སྟངས་ཤེས་དགོས་རེད། ད་དེ་འདྲའི་སྒང་ལ་སླེབས་དུས་སྒང་ལ་ཡང་སེན་ཊེན་སི་བཟོ་ཡ་གི་ཡང་ཨེག་ཊི་བི་ཊི་འདྲ་ཅིག་བཟོ་ཡ་འདྲ་དང་། གཞན་པ་ངས་གི་གུ་རུབ་ཌིས་ཀ་ཤིང་ག་ལབ་ན་གུ་རུབ་ཌིས་ཀ་ཤིང་དེ་ག་རེ་རེད་ལབ་ན། སྤུ་གུ་དེ་ཚོ་ཨམ་ཅོག་ཉན་སྟངས་ཤེས་ཀྱི་མི་འདུག་ཉན་སྟངས་མ་ཤེས་དུས་སྒང་ལ་ཨ་ནི་གུ་རུབ་ཌིས་ཀ་ཤིང་ནང་ལོགས་ལ་ག་རེ་རེད། སྤུ་གུ་གཅིག་གིས་བཤད་ན་གཞན་པ་ལ་གཞན་པ་དེ་ཚོ་ཉན་ཐུབ་ཡས་ཀྱི་དང་། ཨ་ནི་ཡང་གཞན་པ་གཅིག་གིས་བཤད་དུས་སྒང་ལ་གཞན་པ་དེ་ཚོ་ཉན་དུས་སྒང་ལ་ཡང་ག་རེ་ཁྱོད་རང་གི་ཁ་ནས་སྐད་ཆ་བཤད་ཐུབ་ཡས་ཀྱི་ཡོད་ར། ཀོན་ཕི་ཌེན་སྐྱེ་ཡས་དང་ཡོད། ཨ་ནི་ཨའི་ཌི་ཡ་གསར་པ་ཡིན་དེ་རག་ཡ་འགྲོ་ད་དེ་འདི་གའི་ཐབས་ལམ་ཅིག་འཚོལ་ཡོད་རེད། ཨ་ནི་སི་ཊོ་རི་ཤེ་རིང་བདུན་ཕྲག་གཅིག་ནང་ལོགས་ལ་སྤུ་གུ་ཡར་ལངས་ནས་སྐར་མ་5་5་རིང་ག་བཤད་ཡ་ཡོད་ཨིང་ལིཤ་ནང་ལོགས་ལ་ཡོད། དེ་འདྲས་ཀྱི་ཐབས་ལམ་འགྲོ་འཚོལ་ཡོད་རེད། ད་དེ་ཨིན་དེ་རུ་བྱས་ན་གཙོ་བོ་དེ་ག་ལབ་ན་ང་ཚོ་རའི་ཊིང་སི་ཀིལ་དང་རི་ཌིང་སི་ཀིལ་བྱས་ཨན་ཌར་སི་ཊེན་ཌིང་གི་ལེ་ཝལ་དང་དེ་ཚོ་སྒང་ལ་དཔེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཡོད། ད་ཐབས་ལམ་དེ་འདྲས་རོ་ཞིག་འཚོལ་ད་འཚོལ་ཡོད་རེད་དེ། བྱས་ཙང་ག་ལབ་ན་ད་འོ་བྱས་ན་ང་ཚོས་ག་ལབ་ན་ཐབས་ལམ་གང་བྱུང་བྱུང་འཚོལ་གལ་ཆེན་པོ་རེད་བསམ་གྱི་འདུག་ག་ལབ་ན་མི་སྤུ་གུ་ཁ་ཤས་ཡོད་ར་དཔེ་མགོ་ཚོས་དཀའ་ལས་ཁག་པོ་ཡིན་ཚུལ་ལ་ཁོང་ཚོ་ལ་དུས་ཚོད་སྤྲད་དཔེ་གལ་ཆེན་པོ་འདུག་ཨ། ང་ཚོ་ལམ་སང་མ་ཤེས་པ་ད་འདི་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ལབ་ནས་ལམ་སང་ཁོང་ཚོ་སེམས་ཤུགས་ཆག་ཡ་མི་འདུག་དེ་ངས་དེ་མི་འདུག་བསམ་གྱི་འདུག་ལགས་སོ་རྒན་ལགས། རྒན་ལགས་གཞན་དག་ཁ་སྣོན་རྒྱག་མཁན་ཡོད། དྲི་བ་གཉིས་པ་སྒང་ལ་ལན་འདེབས། ལགས་སོ། ཨ་ནི་ང་ཚོ་དྲི་བ་གཉིས་པ་ལ་ག་རེ་ལན་རྒྱག་མཁན་ཡོད་ན། དེ་མེད་པ་ཡིན་ན་ང་ཚོ་དྲི་བ་གསུམ་པ་ལ་མུ་མཐུད་ནས་འགྲོ་བཞག་ན། དྲི་བ་གསུམ་པ་དེ་འདི་རེད་ཤག་ངའི་སློབ་མ་རྣམས་ལམ་ལྷོང་ཆུང་ཆུང་ཞིག་གིས་སྲུང་བརྩི་བྱེད་པ་དང་མུ་མཐུད་འབད་བརྩོན་བྱེད་པར་སྐུལ་མ་གཏོང་བའི་ཐབས་ལམ་གང་འདྲ་བེད་སྤྱོད་བྱེད་ཀྱི་ཡོད་དམ། དཔེར་ན་རྒན་སྐལ་བཟང་ལགས་ག་འདྲས་གནང་གི་ཡོད་ན། སྤུ་གུ་ལམ་ལྷོང་ཆུང་ཆུང་ཞིག་སྲུང་བརྩི་ག་འདྲས་བྱེད་ཀྱི་ཡོད། མུ་མཐུད་ནས་ག་འདྲ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་ལབ་བྱས་ལ། རྒན་ལགས་ད་ལྟ་གསུམ་པ་འགྲོ་ན་དཔེར་ན། ང་འགྲོ་ན་དམིགས་བསལ་གྱི་ད་ལྟ་དེ་སྤུ་གུ་དེ་ཚོ་ཡང་ཁ་ཤས་ཡག་པོ་བྱེད་ཀྱི་ཡོད་ན་ནི་ཁོ་རང་ཚོ་ལ་བསྔགས་བརྗོད་བཏང་ཡ་དང་ཨ་ནི་ལག་པ་བརྡབ་བཅུག་ཡ་དང་དེ་འདི་མ་ཡིན་པའི་ཨ་ནི་འཛིན་གྲྭ་ནང་ལོགས་ལ་ར་མཚམས་མཚམས་ལ་སྤུ་གུ་ཏོག་ཙམ་སྐྱོ་བོ་དེ་ཚོ་ལ་ཁོ་རང་ཚོ་ཡག་པོ་ཆགས་ཡོད་ར། སྐྱོ་བོ་དེ་ཚོ་ལབ་བཅུག་ནས་ཨ་ནི་ད་ཁོ་དཔེ་ཡག་པོ་ཆགས་ཡོད་པ་དགེ་རྒན་འདྲ་བོ་བྱས་བཅུག་ན་ཨ་ནི་ཁོ་རང་ཚོ་ཡང་དགའ་གི་འདུག་བ། མུ་མཐུད་ནས་ཁོ་རང་ཚོ་ཡང་ཤུགས་རྒྱག་གི་འདུག་ར། གཅིག་ད་ལྟ་ཁོ་རང་ཚོ་ག་ལ་ད་སྤུ་གུ་ནང་ལོགས་ནས་ལ་ཡག་པོ་བྱེད་མཁན་དེ་ཚོ་ལ་ཨ་ནི་ངས་དང་པོ་ཚིག་ཁ་ཤས་ཅིག་ཚིག་ཀློག་ཡ་ཚིག་གཅིག་པོ་དེ་མིང་ཚིག་གཅིག་པོ་དེ་ཀློག་ཡ་སྤྲད་ཀྱི་ཡོད་ར། དེ་ཚིག་དེ་འདྲ་རེ་ཀློག་ཚར་ཀློག་ཤེས་ཀྱི་ཡོད་ན་ཨ་ནི་སྒྲུང་ཀློག་བཅུག་ན་ཁོ་རང་ཚོ་ལ་ད་ཁོ་ཚོ་ལས་ཡར་རྒྱས་ཏོག་ཙམ་ཡག་ག་དེ་ཚོ་སྒྲུང་ཀློག་བཅུག་ཨ་ནི་ཁ་ཤས་ད་མ་ཤེས་ན་ཚིག་མིང་ཚིག་དེ་ཚོ་ཀློག་བཅུག་ཡ་ཅིག་ཡོད་ར། དེ་ཚོ་ཀློག་ཤེས་ན་ཨ་ནི་འདི་ཀློག་ཤེས་ཚར་རེད་ལབ་ནས་ད་ཁོ་གནས་ཚད་མཐོ་བ་འགྲོ་མཐོང་ར་སྤུ་གུ་དེ་ཚོ་ཡང་དགའ་བ་བྱེད་ཀྱི་འདུག་ར། ཁོ་རང་ཡིན་ན་ཏོག་ཙམ་ཁོ་རང་ད་གནས་ཚད་ཡང་ཏོག་ཙམ་མཐོ་རུ་འགྲོ་ཤག་ལབ་ནས་ད་ད་དུང་ཏོག་ཙམ་མུ་མཐུད་ནས་ཡང་ཅིག་ཀློག་ཡག་གི་ཊ་རའི་བྱེད་ཀྱི་འདུག་ར། དེ་འདྲ་བ་འདུག་རེད། ད་ལྟ་ང་ཚོ་དྲི་བ་གསུམ་པ་དེ་འདི་རེད། དཔེར་ན་ཆ་བཞག་ན་སློབ་ཕྲུག་ཅིག་གིས་ད་ལན་ཡིག་ཚད་དེ་ལ་ཁོ་རང་གི་བརྒྱ་ཆ་100་ནས་ད་30་ལ་ཡོད་ན་ར། ཨ་ནི་སྔོན་མ་ཡིག་ཚད་དེ་ལ་ཁོ་རང་གིས་100་ནས་ག་ཚོད་ལེན་ལབ་ན་20་ལེན། ད་ལན་ཁོ་ག་ཚོད་ལེན་ལབ་ན་25་ལེན། དེ་བརྒྱ་ཆ་ཏོག་ཙམ་མཐོ་རུ་འགྲོ་ཡོད་ར། དེ་འདྲས་ཞིག་ད་ཁོ་རང་གི་སྙིང་རྗེ་ནུས་པ་གང་ཡོད་བྱས་ནས་ད་བརྒྱ་ཆ་མཐོ་རུ་འགྲོ་དང་། དེ་འདྲས་ལ་ཨ་ནི་ང་ཚོ་གི་སྤུ་གུ་དེ་ཚོ་ལ་ཨ་ནི་རྗེས་སུ་ཡི་རང་བྱེད་སྟངས་རེད། ད་ནང་བཞིན་གྱི་སྤུ་གུ་དེ་ལ་ད་མ་འོངས་པ་འདི་ལས་ཡག་ག་བྱེད་ཤོག་ལབ་ནི་ར། དེ་འདྲས་ཀྱི་ཁོ་རང་བྱ་བ་ཆུང་ཆུང་ཅིག་བརྒྱ་ཆ་ཏོག་ཙམ་ཡར་རྒྱས་འགྲོ་རྒྱུ་དེ་ལ་རྣམ་པ་ཚོ་གི་ག་ལབ་དགོས་རེད། ཁོ་རང་གི་གྲུབ་འབྲས་ཡག་པོ་ཐོན་རྒྱུ་ལ་ཨ་ནི་སེ་ལི་བྷི་རེ་ཊི་ལབ་ར་ང་ཚོ་ལབ་ན་ད་སྲུང་བརྩི་ག་འདྲས་གནང་གི་ཡོད་པས་ལབ་བྱས་ར། འོ་འདི་ག་ལ་རེད་དྲི་བ་དེ། དེ་འདྲ་མི་ཚེ་ད་ད་ལྟ་ཁ་ཤས་དེ་ལས་ཡག་འགྲོ་ཡིན་ན་འཛིན་གྲྭ་ནང་ལ་བསྔགས་བརྗོད་བྱེད་ཡ་དང་སྤུ་གུ་དེ་ཚོ་ལག་པ་བརྡབ་བྱེད་ཡ་དེ་འདྲས་འགྲོ་རེད། དེ་མ་ཚད་མི་ཚེ་གི་ང་བྱེད་མྱོང་མེད་ད་ལྟ། ཨ་ལས་ལགས་སོ་རྒན་ལགས། གཞན་དག་རྒན་བཟང་མོ་ལགས་ག་འདྲས་གནང་གི་ཡོད་ན། དྲི་བ་གསུམ་པ་འདི། འོ་ད་ང་དཀྱིལ་མ་དཀྱིལ་མ་ནས་བི་ཌི་ཡོ་འདི་མེད་པ་བཟོ་གི་འདུག་སྤུ་གུ་རྙོག་དྲ་ཞིག་ཨ་ལས་ལས། ང་འགྲོ་ཡིན་ན། མི་རེ་སྤུ་གུ་ཁོ་རང་གི་སྤུ་གུ་གཅིག་གཅིག་ལ་ད་ལྟ་སྐད་ཆ་དྲིས་ན་ད་ཁ་ལོ་ད་ལྟ་ད་ཡིག་ཚད་ཡིག་རྒྱུགས་ཚར་ནས་ནི་ད་ལྟ་རྒན་སྐལ་བཟང་རྒན་ལགས་སྐལ་བཟང་ལགས་ཀྱིས་ལབ་རྒྱུ་འདྲ་བོ་རེད་ར། ཡིན་ན་ད་ད་ལྟ་ང་ཀི་ལཱས་ཨེ་ཛ་ཧོལ་ག་རེ་བྱེད་ཀྱི་ཡོད་ལབ་ན། དཔེ་ཆ་བཞག་ན་ད་ད་ལྟ་འཛིན་གྲྭ་དང་པོ་གཅིག་ལ་ངེད་ཀྱིས་ཊོ་པིག་གཅིག་ཁྲིད་ཚར་བའི་རྗེས་ལ་ཨ་ ཨ་ནི་ཡིག་ཚད་བཏང་བ་ཡང་མེད་ན་ཨ་ནི་ཡར་ལངས་ནས་བཤད་བཅུག་ཚང་མ་བྱེད་ཚར་ཡོད་ར། བྱེད་ཚར་དུས་ཙམ་པ་ངེད་ཀྱི་བདུན་ཕྲག་གཉིས་གཉིས་བར་ལ་ཚར་གཅིག་གཅིག་ད་ག་པི་རི་ཡོཌ་གཅིག་ག་ཞིག་ཡོད་ལབ་ན། འཛིན་གྲྭ་དང་པོའི་སྤུ་གུ་ལ་ད་དཔེ་ཡག་པོ་ཁྱོད་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་ད་ང་འཛིན་གྲྭ་གསུམ་པ་བཞི་པ་གི་གནས་ཚད་ཀྱི་དྲི་བ་ཅིག་དྲི་གི་ཡིན་ད་ལབ་ནས་ཁོང་ཚོ་ལ་ཁྱོད་ཚོ་དཔེ་ཡག་པོ་ཤེས་སོང་། ད་ཁྱོད་ཚོ་ཆ་ཚང་ཅིག་པར་ཕེཀ་ཆགས་ཤག་འགྲོ་དང་ཨ་ནི་ཡང་མིན་ན་ཡར་རྒྱས་དཔེ་ཡག་པོ་འགྲོ་འདུག་ང་འཛིན་གྲྭ་གསུམ་པ་ག་ཅིག་ད་རིང་དྲི་གི་ཡིན་ད། ཁྱོད་ཚོ་ག་འདྲས་བྱེད་ཀྱིན་འདུག་ལྟ་གི་ཡིན་ད་ལབ་ར། ད་འཛིན་གྲྭ་གསུམ་པ་ག་ཅིག་རེད། འཛིན་གྲྭ་གསུམ་པ་ག་ཅིག་རེད་ལབ་ནས་ཁོང་ཚོ་དཔེ་ཨེག་སའི་ཊེཌ་ཆགས་ནས། ཡིན་ད་འཛིན་གྲྭ་གསུམ་པ་ག་ཅིག་མ་རེད་དེ། ཁ་ལོ་དྲི་བ་ཏོག་ཙམ་ཞིག་ཁག་པོ་བཏང་ཡོད་རེད་དེ། ཡིན་ནའི་ཁོང་ཚོ་ལ་འཛིན་གྲྭ་གསུམ་པ་ག་ཅིག་རེད་ད་ལབ་ན་ཁོང་ཚོ་འཛིན་གྲྭ་དང་པོ་ཡིན་དུས་ད་འཛིན་གྲྭ་གསུམ་པ་ག་ཅིག་ད་ང་བྱེད་ཐུབ་ཀྱི་རེད་ལབ་ནས་ཁོང་ཚོ་དཔེ་ཨེག་སའི་ཊེཌ་སྐྱེས་ནས་བྱེད་ཀྱི་འདུག་ར། ཨ་ནི་དྲི་བ་ལྔ་ནས་དྲི་བ་གསུམ་འགྲིག་ནས་དྲི་བ་གཉིས་ནོར་ན་ཡང་ཁྱད་པར་བཟོ་གི་འདུག་བསམ་གྱི་མི་འདུག་ག་ལབ་ན་ཚོགས་ཐེངས་གཅིག་ངས་ད་ག་ད་ག་ལབ་དགོས་རེད། སྟོང་པ་མིན་པ་བྱས། ཨ་ནི་ཁོང་ཚོ་ལ་ད་ག་ལབ་དགོས་རེད། འབུད་རྒྱག་རྒྱག་ཡ་ཆེད་དུ་ད་ག་ལབ་དགོས་རེད། ཧ་འདོད་མང་ང་སྦྱང་ཡ་གི་འདོད་པ་སླེབས་ཡ་ཆེད་དུ་ཨ་ནི་ངས་ཨེ་འདྲ་འདྲ་བོ་བྱེད་ཀྱི་ཡོད། བར་བར་ལ་གནས་ཚད་མཐོན་པོ་ག་ཅིག་རེད་ད། ཨ་ནི་ཁྱོད་ཚོ་ག་འདྲ་བྱེད་ཀྱི་འདུག་ལྟ་གི་ཡིན་ད་ལབ་ར། ཁོང་ཚོ་དཔེ་དགའ་ཐག་ཆོད་ཀྱི་འདུག་ད་གནས་ཚད་མཐོན་པོ་ག་ཅིག་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་ཁོ་རང་ཚོ་ལྟ་ཡ་ལ། འོ་འདི་འདྲ་བོ་བྱེད་ཀྱི་ཡོད། Class as a whole ཨེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད། ལགས་སོ་རྒན་ལགས། དེ་ནས་རྒན་བྱམས་པ་ཚང་ལགས་ཅིག་གསུང་ན། ང་ད་ལྟ་ཨ་ལས་དམིགས་བསལ་དེ་འདྲས་ད་སྤྱིར་བཏང་ད་སྤུ་གུ་ཏོག་ཙམ་ད་སྤུ་གུ་མང་པོ་སོང་དུས་ཏོག་ཙམ་ཏོག་ཙམ་ཞུགས་ཞུགས་ཧ་གོ་གི་མི་འདུག་བརྒྱ་ཆ་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་ཅེས་དུས་ཨ་ནི་ཁོ་ལས་ཁོ་རང་ཏོག་ཙམ་ཏོག་ཙམ་བསྟོད་ར་རེ་བཏང་ན་ཁོ་རང་ཚོ་དགའ་འགྲོ་གི་འདུག་དེ་གཅིག་བྱས། ཨ་ནི་ཞུ་ཞུ་དེ་འདྲ་ང་དམིགས་བསལ་ད་ལྟ་བྱེད་ཡག་གི་གོ་སྐབས་བྱུང་མ་སོང་། ད་ལྟ་ད་སྤྱིའི་ཆ་ནས་ད་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་སྤུ་གུ་ཏོག་ཙམ་ཀློག་རྩལ་དང་བྲིས་ཡག་དང་ཨ་ནི་རྒྱུགས་སྤྲོད་ཀྱི་བརྒྱ་ཆའི་ནང་ལ་ཏོག་ཙམ་གནས་རིམ་དང་ད་ཅིག་ཟེར་ཡག་གོང་དུ་འཕེལ་ཡོད་ན། ཁོ་རང་ཚོ་ལ་དམིགས་བསལ་གྱི་འབུར་དུ་བཏོན་ནས་ཡང་བསྔགས་བརྗོད་བྱེད་ཡ་དང་བསྟོད་ར་བཏང་ཡ་དང་དགའ་བསུ་ཞུ་ཡ་དང་ཅིག་བྱས་བརྗོད་ར། ད་ཁོ་སྤུ་གུ་རང་བཞིན་ལྷན་སྐྱེས་ཀྱི་ཅིག་ཡོད་ར། དགའ་སྣང་བྱེད་ཡ་དེ་སོ་སོ་ལ་བསྟོད་ར་བཏང་ན་དགའ་སྣང་བྱེད་ཡ་དེ་སུ་ཡིན་ན་ཅིག་ལྷན་སྐྱེས་ཀྱི་ཅིག་ཡོད་ར། འོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་སློབ་ཕྲུག་ལ་དེ་འདྲས་བྱེད་ཐུབ་པ་ཡིན་ན། ལགས་སོ། ཨ་ནི་རྒན་ལགས་གཞན་དག་གསུང་ཡ་ཡོད་ན། རྒན་སྐལ་ལྡན་ལགས། ད་ང་ཡང་ཁོང་ཚོ་གིས་བཤད་པ་ནང་བཞིན་འདྲ་བོ་རེད། མང་ཆེ་ས་དེ་ནས་ཏང་གི་ང་ད་མང་ཆེ་ས་དེ་བྱེད་ཀྱི་ཡོད་ཡང་། སྤུ་གུ་ད་ནང་ད་གྲྭ་པ་ནམ་རྒྱུན་སློབ་གྲྭ་ལ་མ་འགྲོ་གི་གྲྭ་པ་ཡོད་རེད་བ། ལགས། འོ་དེ་ཚོ་ལ་ཡང་དཔེ་བཞག་བཞག་ཡོད། ངས་ཡང་ཁོང་ཚོ་ད་དེ་སློབ་གྲྭ་འགྲོ་མྱོང་མེད་ཙང་དེ་ཚོ་ཚིག་དེ་ཚོ་ཧ་གོ་གི་མ་རེད། ཁྱོད་ཚོ་སློབ་གྲྭ་འགྲོ་གི་ཡོད་ཙང་དེ་ཚོ་ཧ་གོ་གི་ད་དཔེ་མི་སྲིད་ཡག་པོ་རེད། ཧ་ལས་ཡག་པོ་རེད་ཟེར་བཞིན་ཁོང་ཚོ་བསྟོད་ར་བཏང་བཞག་ཡོད་བ། དེ་ནས་ཁོ་རང་ཚོ་དེ་ཡང་སྦྱང་ཡག་གི་དཔེ་དད་པ་ཤུགས་ཆེན་པོ་སླེབས་ཡོང་། ད་ཁོང་ཚོ་ད་དེ་སློབ་གྲྭ་འགྲོ་མྱོང་མེད་ཙང་དེ་ཚོ་དེ་ཚོའི་ཚིག་དེ་ཚོ་ཤེས་ཀྱི་མ་རེད། ཧ་གོ་གི་མ་རེད་ཟེར་དེ་འདྲ་ལབ་ར། ཨ་ནི་ཁོ་རང་ཚོ་ཡང་དཔེ་ག་རེ་སྤོབས་པ་འདྲ་བོ་རང་བཞིན་གྱི་རྙེད་བསྡད་མཁན་འདྲ་བོ་དེ་འདྲ་ཚོར་སོང་། འདི་ཁྱེད་རང་ཚོ་ད་ཚིག་དེ་ཚོ་དངོས་གནས་སློབ་གྲྭ་འགྲོ་མྱོང་ཡོད་པའི་རྟགས་བསྟན་ནས་དེ་འདྲ་ཤེས་ཡོང་གི་རེད་ཟེར། ཤེས་ཀྱི་ཡོད་རེད་ཟེར་དེ་འདྲ་ལབ་བསྡད་ཡོད་བ། དེ་གི་དཔེ་འདྲ་བོ་ཡང་ཤུགས་ཆེན་པོ་འདྲ་བོ་སླེབས་བསྡད་འདུག་འོ་དེ་འདྲ་འདྲ་ཚོར་སོང་། ལགས་སོ། ཨ་ནི་དེ་རྒན་བུ་ཆུང་ལགས་ཅིག་གསུང་ཡ་ཡོད་ན། སྔོན་མ་འདས་ཟིན་པའི་ཉམས་མྱོང་སྒང་ལ། ལགས། ད་འདི་ད་ལྟ་དེ་རིང་ང་ཚོ་བརྗོད་གཞི་གསུམ་པ་དེ་ག་རེ་རེད་ཟེར་ན། ད་གཙོ་བོ་ཡིག་ཚད་དང་དེ་བརྒྱ་ཆ་གི་ད་དེ་ཡག་ག་ཆགས་སོང་བ་ཡིན་ན་ད་འབྲེལ་བ་འདི་ཆགས་ཀྱི་འདུག་ད་ལགས་རེད། འདི་སྐད་ཆ་བཤད་ལ་འདི་ཁོ་རང་ཁ་ཐུག་བཤད། སྐད་ཆ་ཁ་ཐུག་བཤད་ན་ད་ཡང་ཏོག་ཙམ་ག་ལབ་དགོས་རེད། འདི་བཤད་ལ་འདི་རྒྱབ་ལོགས་ཀྱི་དགེ་རྒན་གྱིས་ག་རེ་བྱེད་ཀྱི་ཡོད་ལབ་བྱོས་རོགས། དཔེ་ཆ་བཞག་སོང་བ་ཡིན་ན་ད་ལྟ་འདི་ཡིག་ཚད་ཀྱི་གྲུབ་འབྲས་དེ་ཁོ་བརྒྱ་ཆ་ད་20་ནས་25་ལོན་ཡོད་ན། དུས་རྒྱུན་ཁོ་རང་གི་དགེ་རྒན་གྱིས་ཉི་མ་ཉི་མ་འཛིན་གྲྭ་སློབ་ཚན་ཁྲིད་ཀྱི་ཡོད་རོགས། ཁྲིད་དུས་ཙམ་པ་ནམ་རྒྱུན་ཁོ་རང་གིས་ཁོ་ལ་ཨ་ནི་ག་ས་ག་ལབ་དགོས་རེད། དགའ་བསུ་ག་འདྲས་ཞུ་གི་ཡོད་རོགས་ཡ། ཨ་ནི་ཁོ་ལ་ཨ་ནི་སེམས་ཤུགས་ག་འདྲས་སྤར་གྱི་ཡོད་ལབ་ཅིག་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་དྲན་གྱི་འདུག་ད་འདི་ནམ་རྒྱུན་བྱེད་ཀྱི་མེད་པ་བྱས་ཡིག་ཚད་སླེབས་དུས་གཞི་ནས་དཔེ་ནམ་ལངས་པ་འདྲ་བོ་བྱས་ན་ཡང་འདི་སྐད་ཆ་འདི་དཀའ་ལས་ཁག་པོ་རེད་དྲན་གྱི་འདུག་འོ་དེ་ཡིན་དུས་ནམ་རྒྱུན་འཛིན་གྲྭ་ཁྲིད་དུས་ཙམ་པ་ལ་སྤྱིར་བཏང་དགེ་རྒན་ཟབ་སྦྱོང་ཁྲིད་དུས་ལབ་ཀྱི་འདུག་སྟེ། ང་རང་ཡང་ཚོར་བ་དངོས་སུ་འདྲ་བོ་བྱུང་སོང་། དེ་དུས་ག་རེ་ལབ་ཀྱི་འདུག་ཟེར་ན། དགེ་རྒན་ཚད་དང་ལྡན་པ་ཡིན་མིན་ལབ་ཡ་དེ་ད་ཚད་གཞི་ཟིན་སྟངས་མང་པོ་ཡོད་པ། ད་རིམ་པ་ངོས་འཛིན་བྱེད་སྟངས་མང་པོ་འདུག་བ། འདི་ག་རེ་ཟ། སྤྱིར་བཏང་འདི་ཡོད་རེད་བ། དེ་ག་རེ་ཟ། ས་སྐྱ་ལེགས་བཤད་ནང་ལ། ས་སྐྱ་ལེགས་བཤད་ནང་ལ་མཁས་པ་བརྟག་པ་དང་མཁས་པ་བརྟག་པའི་རབ་བྱེད་དང་པོ་ནི་མི་མཁས་པ་ལབ་ཡ་དེ་ག་འདྲས་ཡོད་མེད་ལབ་ཡ་དེ་ཚད་གཞི་ཟིན་སྟངས་ས་སྐྱ་ལེགས་བཤད་ཀྱི་རབ་བྱེད་དང་པོ་ནང་ལ་དཔེ་མང་པོ་བཤད་འདུག་དུམ་བུ་དུམ་བུ་དུམ་བུ་མང་པོ་བཤད་འདུག་འདི་ཚང་མ་གི་ཁྱད་ཆོས་བཤད་སྟངས་མ་འདྲ་བ་རེད། ད་འདི་ནང་བཞིན་ད་དགེ་རྒན་གྱི་ག་ས་ད་ཀོ་ལི་ཊི་ཡག་ཤོས་ལབ་དགོས་རེད། ད་དགེ་རྒན་ཚད་དང་ལྡན་པ་ལབ་དུས་ཚད་གཞི་ཟིན་སྟངས་རིམ་པ་མང་པོ་འདུག་འདི་ནང་ནས་ངས་གཅིག་ད་ག་རེ་ང་རང་ཡག་པོ་མཐོང་སོང་ལབ་ན། འཛིན་གྲྭ་ནང་ལ་སློབ་ཕྲུག་སྐྱོ་ཤོས་ཅིག་ཡོད་རེད་བ། སློབ་ཕྲུག་སྐྱོ་ཤོས་གཅིག་ཡོད་ན་འདྲ་གཉིས་ཡོད་ན་འདྲ། འདི་ཁྱོད་རང་གི་སློབ་ཕྲུག་གནས་ཚད་ཡག་ཤོས་དང་ལེ་ཝལ་གཅིག་པ་ཁྲིད་ཐུབ་ཀྱི་ཡོད་ན། ད་འདི་དགེ་རྒན་དངོས་གནས་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། དགེ་རྒན་ད་དགེ་རྒན་ཚད་ལྡན་གྱི་ད་ཀོ་ལི་ཊི་དེ་ཡོད་རེད་ལབ་དེ་འདྲའི་འདྲ་བོ་ཅིག་ངས་ཉི་མ་ཟབ་སྦྱོང་སྐབས་སུ་དེ་འདྲ་གོ་སོང་། དེ་ནི་ང་རང་དངོས་གནས་ད་འདི་དངོས་གནས་རེད་འདུག་དྲན་སོང་། སློབ་ཚན་བསླབ་པའི་གི་བརྒྱུད་རིམ་འདི་ལ་ལྟ་ནས། ང་ཚོ་ག་རེ་ཟེར་ན་ཡག་པོ་དེ་ད་ཡག་པོ་བཟོས་ཐུབ་འདུག་རིག་པ་ཡག་པོ་དེ་ཡག་པོ་བཟོས་ཐུབ་འདུག་འབྲིང་ང་དེ་ཨོ་སྤར་འདུག་འོ་དེ་སྐྱོ་བ་དེ་མ་རང་ལྷག་དེ་འདུག་ག་དུས་ཡིན་ནའི་ཁོ། འོ་འདི་ཡིན་དུས་ཙམ་པ་འདི་ཡག་ག་འདྲས་སྤར་དགོས་ལབ་ཡ་ཆོག་ད་འདི་ངེད་ཀྱི་ད་དེ་འདྲའི་ལམ་དེ་བསམ་པ་ཚ་དྲགས་ཡིན་གྱི་རེད། ད་ག་ལབ་དགོས་རེད། སྤུ་གུ་རེད། སྤུ་གུ་ཚང་མ་ལ་རེ་རེ་རེ་ངས་ཨ་པི་ཤེ་ཊི་བྱེད་ཀྱི་ཡོད་ལབ་ན་ད་དེ་བསམ་པ་ཚ་དྲགས་ཡིན་གྱི་རེད་དེ། ད་ང་ཚོ་སྐྱོ་ཤོས་རིགས་བྱེད་རོགས། སྐྱོ་ཤོས་རིགས་དེ་ཁོ་གི་ད་ཡིག་གཟུགས་ཡིན་ན་དེ་ཡག་རུ་འགྲོ་ཞིག་འགྲོ་ཡིན་ན། ནམ་རྒྱུན་ལས། ཨ་ནི་བཤད་དུས་ཙམ་པ་ལ་བཤད་དུས་ཏིས་ད་ནམ་རྒྱུན་བཤད་སྟངས་དེ་ཡག་རུ་འགྲོ་ཞིག་འགྲོ་ན། འོ་འདི་ལ་ང་ཚོ་ད་དགའ་བསུ་ཞུ་དགོས་ཡ་བྱེད་རོགས། ད་དཔེར་ན་ད་ལྟ་གོང་དུ་གསུངས་པ་ནི་ཚང་མ་ལག་པ་བརྡབ་དགོས་ཡ་འདྲ་བོ་འདི་འདྲ་དང་། ད་ཁོ་དཔེ་ཡག་པོ་བཤད་སྟངས་ལ་ཡ་བྱེད་འོ་འདི་འདྲ་བརྡབ་ཡ་འདྲ་བོ། ཨ་ནི་མཚམས་མཚམས་ཡང་ཅོག་ལེཊ་འདི་འདྲ་རྔན་པ་འཁྱེར་སླེབས་ཡོད། མཚམས་མཚམས་ཅོག་ལེཊ་རྔན་པ་འཁྱེར་བྱས་ཅོག་ལེཊ་འདི་འདྲ་སྤྲད་བྱེད་ཀྱི་ཡོད། ཡང་མཚམས་མཚམས་ཡང་ག་རེ་ཟེར་ན། སློབ་ཚན་སྐྱོ་ཤོས་དེ་མ་ཡིན་པ་བྱས་སྤྱི་བཏང་འཛིན་གྲྭ་སྤྱི་ཡོངས་ལ་ཡང་ཁོ་རང་ཡང་ཨ་ནི་མཚམས་མཚམས་རྔན་པ་འདྲ་བོ་ཅོག་ལེཊ་འདྲ་བོ་འཁྱེར་སོང་བ་ཡིན་ན། ཨ་ནི་སློབ་ཕྲུག་ཚང་མས་ཀྱིས་ཡང་དགེ་རྒན་དེ་མཐོང་དུས་ཙམ་པ་ལ་ཡང་དགའ་སྣང་ཅིག་སླེབས་ཡོད་དོ། ཁོ་རང་ཤེས་ནས་ཁོ་རང་། དགེ་རྒན་དང་སློབ་ཕྲུག་གཉིས། དགེ་རྒན་དེ་གིས་སློབ་ཕྲུག་ལ་དགའ་སྣང་ཅིག་སླེབས་ཚར་བའི་གཞུག་ལ་ཁོའི་སྐད་ཆ་བཤད་རྒྱུ་དེ་ཨམ་ཅོག་ནང་འགྲོ་གི་མང་ཆེ་ཚང་མ། སོ་སོ་སྐད་ཆ་བཤད་ས་ཅིག་ཡོད་རེད་བ། འདི་དགའ་སྣང་ཡིན་པའི་ཚོར་བ་ཅིག་ཡོད་ན་ནམ་ཞིག་འགྲོ། སོ་སོ་སྐད་ཆ་བཤད་སྣང་བ་མ་འགྲོ་ན་རེད་བ། ག་ཚོད་མོ་ག་ཚོད་གཏིང་ཟབ་པོ་བཤད་ན་གོ་གི་མ་རེད་ཁོ། དེ་ཡིན་དུས་མཚམས་མཚམས་སློབ་ཕྲུག་སྤྱི་ཡོངས་ལ་ཡང་རྔན་པ་འདྲ་བོ་ཞིག་སྤྲད་སོང་ན་ཡང་སློབ་ཕྲུག་གི་དགའ་སྣང་དེ་ཚོར་བ་ཞིག་སླེབས་ཀྱི་འདུག་འོ་དེ་འདྲས་བྱས་དེ་འདྲས་བྱས་ནས་ད་དུས་རྒྱུན་ནས་ཁོ་རང་ནས་དེ་འདྲས་ཅིག་སེམས་ཤུགས་སྤར་ཡག་གི་ལས་ཀ་བྱས་ན། ཨ་ནི་སང་ཉིན་ཡིག་ཚད་བརྒྱ་ཆ་ཐོན་ཙམ་པ་དེ་ནི་ཡིན་ད་ཡིན་ད་སྐེ་ལ་ཁ་བཏགས་ཡོད་ཡ་རོ་ད། དཔེ་ཡག་པོ་སོང་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། གཞན་དག་རྒན་བྱམས་པ་ཚང་ལགས། དྲི་བ་གསུམ་པའི་ལན་འདེབས། ང་ཕལ་ཆེར་ད་ལྟ་གཅིག་བཤད་ཚར་ཡིན། ཨ་ལེ་རེད། ཨ་ལེ། དྲི་བ་གསུམ་པ་དེ་གཞན་དག་སུ་ཚང་མ་བཤད་ཚར་ན། འདི་ང་ཅིག་ཤོད། Sorry། འདི་ག་རེ་ད་ད་ལྟ་ཚང་མ་གསུངས་པ་ནང་བཞིན་རེད། སྤྱིར་བཏང་ནས་སྤུ་གུ་དེ་ཚོ་ལ་སེམས་ཤུགས་སྤྲད་དཔེ་གལ་ཆེན་པོ་འདུག་ང་ཚོ་ག་རེ་ལབ་ན་ཡོད་ར། ཁོ་ཚོ་ལ་ག་རེ་ལབ་ན་ཨེ་ཀམ་པི་ལིཤ་མེན་ཊི་ཡོད་ར། ཆེན་པོ་ཆེན་པོ་བྱེད་མ་ཐུབ་ནས་བརྒྱ་ཆ་ཡོད་ར། ད་20ནས་20དང་20ནས་15འདི་གམ་སྐད་ལེན་མ་ཐུབ་ནས་ཨེཊ་ལིསཊ་བརྒྱ་ཆ་1ཡར་རྒྱས་ཅིག་འགྲོ་ཡོད་ནས་གི་ཡོད་ར། དེ་ལ་བས་ཁོ་ཚོ་ལ་ཡོད་ར་བསྔགས་བརྗོད་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཡོད། བསྔགས་བརྗོད་གཅིག་པོ་བཏང་བ་མ་ཟད་ཡང་ཁྱོད་རང་ཡོད་ར། ཨ་མ་ད་ད་ལྟ་དངོས་གནས་ཁྱོད་རང་ཡར་རྒྱས་འགྲོ་འདུག་ད་སྔོན་མ་ཁྱོད་4ལེན་འདུག་ད་ལྟ་ཁྱོད་5ལེན་འདུག་ལབ་ཡ་ཅིག་ཡོད་ར། ཨ་ནི་དངོས་གནས་ཁོ་རང་ཁྱོད་རང་ཡར་རྒྱས་འགྲོ་ཤག་ག་བཞིན་ལེན་དགོས་ཡའི་རྒྱུ་མཚན་ག་རེ་རེད། ཁྱོད་རང་ད་རིང་ཏོག་ཙམ་ཐོས་པ་སྦྱངས་རེད་ལབ་ཡ་ཅིག་ཡོད་ཡ། ཁྱོད་རང་ཏོག་ཙམ་ཐོས་པ་སྦྱངས་ཐུབ་ནས་ཁྱོད་རང་བརྒྱ་ཆ་1ཐོས་པ་ལེན་ཐུབ་རེད་ལབ་ཡ་ཅིག་ཡོད། གལ་སྲིད་དེ་ལས་མང་ཁྱོད་རང་སྦྱངས་ན་ག་གམ་ལེན་ཐུབ་ཀྱི་རེད། ཁྱོད་རང་བསམ་བློ་བཏང་དང་འགྲོ་ཡོད་ཡ། ཕར་ལ་ག་ལབ་ན་ད་ཧོབ་ཕུལ་ད་ཕར་ཧོབ་སྤྲད་ཡ་ཅིག་ཡོད་ཡ། ད་ཁྱོད་རང་སོ་སོ་ལ་ག་ལབ་ན་ད་ནེག་སི་ཊའིམ་ཁྱོད་རང་ད་དུང་འདི་ལས་མང་ང་སྦྱངས། ད་དུང་བརྒྱ་ཆ་1ཐོས་པ་སླེབས་ཀྱི་རེད་ད་ལན། ག་ལབ་ན་གོམ་པ་ཆེན་པོ་མ་རྒྱག་པ་བྱས། གོམ་པ་རེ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 ་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ངེད་ཀྱི་ཡོད་ཡོད། ཨ་ནི་ད་ག་ནང་ཨ་ནི་ང་ཚོ་ཁ་ཤས་རྒན་ལགས་འདི་ཚོ་ཨེ་འདི་གསུང་གི་འདུག་བ་ཡ། ད་འདི་སྔོན་མ་ང་ཡི་བྱེད་མྱོང་ཡོད་རོ། ད་བརྒྱ་ཆ་20ནས་སྤུ་གུ་བརྒྱ་ཆ་5འགྲོ་ལེན་ན་ད་ར། བརྒྱ་ཆ་20ནས་5རེད་ཤག་འགྲོ་ཡ། གཞན་པ་ལ་ལྟ་ལབ་ཡ་ཅིག་ཡོད་ཡ། སྔོན་མ་ང་དེ་འདྲ་ལབ་མྱོང་ཡོད། ད་ལྟ་བསམ་བློ་ཡག་པོ་ཅིག་བཏང་དུས་ག་ལ་ཡོད་ར། ད་ལྟ་ཁྱོད་རང་ཡོད་ར་བརྒྱ་ཆ་10ནས་ཡོད་ར། ད་སྔོན་མ་4ལེན་ཡོད་ནས་ད་ལྟ་5ལེན་ཡོད་ན། ཨ་མ་ད་ཁྱོད་རང་དངོས་གནས་ཁོ་རང་5ལེན་ཤག་ལབ་ཡ་ཅིག་ཡོད། ཁྱོད་རང་5གཅིག་པུ་ལེན་ཤག་མ་ལབ་པ་བྱས། ཁྱོད་རང་བརྒྱ་ཆ་5ལེན་ཤག་དངོས་གནས་ཡར་རྒྱས་འགྲོ་འདུག་ད་ལབ་ཡ་ཅིག་ཡོད་ཡ། ཕར་ལ་དེ་འདྲའི་འགྲོ་ཅིག་ལབ་ན་ཁོ་ཚོ་ཆུང་ཆུང་ཅིག་ཡིན་ནའི་ཁོ་ཚོ་སེམས་ཤུགས་སེམས་པ་དགའ་འགྲོ་འདུག་ཡ། ཨ་ནི་སྤུ་གུ་སེམས་པ་དགའ་ཡ་དེ་དེ་གལ་ཆེན་པོ་རེད་བསམ་གི་འདུག་ཁོ་ཚོ་དངོས་གནས་ཀྱི་ཡང་རྗེས་ནས་སྦྱང་ཡ་གི་འདོད་པ་དེ་ཤུགས་ཆེ་ལ་ཡོད་རོ། ད་ག་རེད་བསམ་གི་འདུག་ངས། ལགས་སོ། རྒན་བུ་ཆུང་ལགས་གཅིག་གསུངས། ལགས་སོ། ཨོ་ཡ། ད་ལྟ་ང་འདི་པ་རུ་ཅིག་ལ་རྟགས་དྲན་སོང་ཡ། ག་རེ་དྲན་སོང་ལབ་ན་འདི་ང་ཚོ་གི་ད་དུས་རྒྱུན་བསམ་བློ་བཏང་གི་ཡོད་ད་ཁར་འདི་རྒན་ལགས་ཀྱིས་ཁྱོད་རྒན་ལགས་ཀྱི་སློབ་ཕྲུག་ཚང་མ་མདུན་ལ་ད་སློབ་ཚན་སྐྱོ་ཤོས་སྐྱོ་ཤོས་རེ་སྤུ་གུ་བྱེད་ར། ཁྱོད་དཔེ་ཡག་པོ་ཤེས་སོང་ད་ཡར་རྒྱས་ཞེ་པོ་འགྲོ་འདུག་ལབ་ན། ཚིག་འདི་ནམ་རྒྱུན་ད་ལྟ་བསམ་བློ་བཏང་ན་ར་ད། ཚིག་འདི་དཔེ་ག་ལབ་དགོས་རེད། ཞེ་པོ་ཧང་སང་ཡ་མ་རེད་བ་བསམ་བློ་འཁོར་སྲིད་པ་རེད་བ། ང་ཚོ་སུ་ཡིན་ནའི། རྒན་ལགས་ཅིག་སློབ་ཕྲུག་ཅིག་ཡག་པོ་ཤེས་དུས་ཚོད་འདི་ག་རེ་ཧང་སང་ཡ་འདྲ་བོ་བྱས་འདུག་ངེད་ཀྱི་བསམ་ན་འདི་ཚིག་འདི་དཔེ་ནུས་པ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད་རེད་ད་ངེད་ཀྱིས། དགེ་རྒན་གཅིག་གིས་སློབ་ཕྲུག་ལ་སློབ་ཕྲུག་ཅིག་ཁྱོད་ཡར་རྒྱས་འགྲོ་འདུག་ད་དཔེ་མི་སྲིད་ཡག་པོ་རེད་ད་ལབ་འདི་ཚིག་དཔེ་ནུས་པ་ཆེན་པོ་རེད། ངས་དཔེ་བྱས་ན་རེད་བ། ད་ང་ཚོ་ཚང་མ་ཕལ་ཆེར་ཧ་གོ་ད་ཧོར་དྲན་ནས་ད་ཐོ་མཱས་ཨེ་ཌི་སན་ལབ་ཡ་ཅིག་རེད་བ། ད་ཁོང་སྔོན་མ་སློབ་ཕྲུག་སྦྱངས་ཡོད་སྐབས་སུ་དཔེ་གནས་ཚད་སྐྱོ་བོ་རེད་ད། ད་སྐྱོ་བོ་ཡིན་དུས་ཙམ་པ་ད་སློབ་གྲྭ་ནས་འུ་ཐུག་ནས་ཁོ་རང་དགེ་རྒན་དང་སློབ་སྤྱི་དེ་ཚོ་འུ་ཐུག་ནས་ཁོ་རང་དེ་ནས་ཁོ་གི་ཨ་མ་ལགས་ཡི་གེ་བཏང་ནས་ཁོ་རང་ད་ཁོ་ཡོང་ས་མ་རེད་ཟེར། ད་ཁོ་སློབ་གྲྭ་ནས་རྗེས་ཟིན་གི་མི་འདུག་སྤུ་གུ་ཚང་མ་ད་ཡོང་ས་མ་རེད་ཟེར་སློབ་གྲྭ་མར་བཏོན་བྱས་འདུག་ཨ་ནི་དེ་ཡིན་དུས་ཡི་གེ་དེ་བཏང་དུས་སྤུ་གུ་ད་ཁོ་ཐོ་མ་ཨེ་ཌི་སན་ཁོ་རང་ཆུང་ཆུང་ཡི་གེ་ཀློག་ཤེས་ཀྱི་མ་རེད། ཁོ་ཕ་མ་དེ་ཨ་མ་དེ་ལབ་དུས་ཨ་མ་དེ་ཀློག་དུས་ཙམ་པ་དེ་ནི་ཁོས་སྤུ་གུ་ཁྲིད་དོ་ག་རེ་ཁྲིད་དོ་ལབ་དོ། ཨ་མ་གིས་ལབ་དོ། ཨ་མ་སྐད་ཆ་ལབ་དུས་ག་རེ་ལབ་ཟེར་ན་དེ་ནི་འདི་སློབ་གྲྭ་ནང་སློབ་ཕྲུག་དེ་ཚོ་གིས་ནི་ཁྱོད་རང་གི་ཀླད་པ་གནས་ཚད་རྗེས་ཟིན་ཐུབ་ཀྱི་མི་འདུག་འདི་ཟེར་ན་ཁྱོད་འདི་སློབ་གྲྭ་དེ་ནང་ཡོང་ས་མ་རེད། ལབ་དེ་འདྲས་ལབ་འདུག་ཨ་མ་སྐད་ཆ་འདི། དེ་སྐད་ཆ་འདི་གི་ལྗིད་ཁོག་ཆེན་པོ་ཡིན་དང་མིན་ཟེར། འདི་གི་ཁོ་སློབ་ཕྲུག་ཁོ་རང་སེམས་ཤུགས་འདྲ་བོ་འཕར་ནས་ད་ཁོ་རང་གི། ཨ་ནི་ཕྱིས་སུ་ད་ཁོ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་ཆགས་རེད་བ་ད། ཕྱིས་སུ་ཁོ་ཡི་གེ་དེ་མཐོང་དང་ཨ་མ་ཡི་གེ་མཐོང་དུས་ཙམ་སྔོན་མ་དེ་འདྲས་ལབ་འདུག་ལབ་ད། གལ་སྲིད་སྔོན་མ་ཨ་མ་དེ་འདྲས་ལབ་མེད་ན་ང་ད་ལྟ་དེ་འདྲས་སྐད་གྲགས་ཆེན་པོ་མི་དེ་འདྲས་ཀྱི་ད་ཆགས་ཡོད་ཀྱི་མ་རེད་ཟེར་ལབ་འདུག་ཨ་མ་གི་སེམས་ཤུགས་སྤར་བ་ད་གི། ཨ་མ་གིས། ད་ཁྱོད་ནང་བཞིན་སློབ་ཕྲུག་རྗེས་ཟིན་ཐུབ་ཀྱི་མི་འདུག་ཕ་གི་སློབ་གྲྭ་ནང་ཡོད་ཀྱི་སློབ་ཕྲུག་ཚང་མ་ཁྱོད་རྗེས་ཟིན་གྱི་འདུག་ཨ་མ་གི་ཚིག་དེ་གཅིག་པུ་གཅིག་གིས་ད་ཁོ་འཛམ་བུ་གླིང་ལ་ག་ཚོད་ཕན་ཐོགས་ཡོད་རེད། ད་ཁོ་གི་བྱ་གཞི་ཆེན་པོ་ཞིག་འདི་གིས་ང་ཚོ་དགེ་རྒན་གཅིག་གིས་སློབ་ཕྲུག་ཨ་དཔེ་ཡག་གི་ཆགས་འདུག་བསམ་ནས་ནམ་རྒྱུན་གོ་དུས་ཙམ་པ་ལ་ན་ཚིག་ཆུང་ཆུང་རེད་བསམ་ནས་དོན་དག་ངོ་མ་སློབ་ཕྲུག་ཁོ་རང་གི་སེམས་ལ་ཚོར་བ་ཤུགས་ཆེན་པོ་སྤྲད་ཡོད་རེད་དྲན་གྱི་ཡོད་རེད། དེ་ངེད་ཀྱི་བསམ་པ་ལ། འོ་འདི་ཁ་སྣོན་བྱས་དྲི་བ་བྱས་ཤིག་ལགས་སོ། ལགས་སོ་རྒན་ལགས། དཔེ་མཚོན་འདི་དཔེ་ཡག་པོ། དཔེ་མཚོན་འདི་དཔེ་ཡག་པོ་གསུངས་སོང་རྒན་ལགས། དེ་ང་ཡང་དྲན་པ་གསོས་བྱས། ཨེ་ཌི་སན་གྱི་ཁོ་རང་གི་ཕ་མའི་གི་ཚིག་ལ་ར་ང་ཚོ་ད་སྤུ་གུ་ལ་བཀའ་མོལ་གནང་ཡོད་ག་ལ་ཚིག་གི་ཁོ་རང་གི་སྤུ་གུ་གི་བསམ་བློ་བཏང་ཕྱོགས་ཡིན་ནའི་སེམས་ཤུགས་ཡིན་ནའི་ར་དཔེ་འགྱུར་བ་འགྲོ་གི་འདུག་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་ང་ཚོ་དགེ་རྒན་ཅིག་ཡིན་པ་ཆ་ནས་ར་སྤུ་གུ་ལ་སེམས་གསོ་སྐྱེལ་དང་ད་ག་ནང་བཞིན་སྤུ་གུ་ལ་སེམས་འགུལ་ཐེབས་ལ་རྒན་ལགས་རྣམ་པ་ཚོས་བཀའ་མོལ་ག་འདྲས་གནང་དགོས་ཡོད་མེད་སློབ་མ་ལ་ར། ད་ག་ནང་བཞིན་འདི་གི་སེམས་འགུལ་ཐེབས་པ་ནང་བཞིན་གྱི་སྤུ་གུ་སྦྱངས་འབྲས་ལ་ག་ཚོད་ཕན་ཐོགས་ཐུབ་ཀྱི་ཡོད་མེད་ར། དེ་དངོས་གནས་ང་ཚོ་ཡང་ད་ཤེས་ཡོན་སློབ་གསོ་ནང་ལ་དམིགས་ཡུལ་གཅིག་གལ་ཆེ་ཤོས་གཅིག་འོ་འདི་རུ་ཆགས་ཀྱི་འདུག་ང་ཚོ་ཤེས་བྱ་སྤྲད་པ་ལས་སྤུ་གུ་སེམས་འགུལ་ཐོག་འགྱུར་བ་བཏང་སྟངས་ལ་ར། དེ་འདྲས་ཀྱི་བཀའ་མོལ་གནང་སྟངས་དང་དེ་འདྲས་སེམས་ཤུགས་སྤར་སྟངས་དེ་འདྲས་གནང་བ་ཡིན་ན་ར། དཔེ་དངོས་གནས་དཔེ་མི་སྲིད་ཁྱད་པར་ཆེན་པོ་ཞུ་སྲིད་འདུག་ར། འདི་ག་དེ་རིང་ང་ད་རྒན་ལགས་ཀྱིས་དཔེ་མཚོན་གནང་བ་ནང་བཞིན་རེད། ཐོ་མཱས་ཨེ་ཌི་སན་གྱིས་ར་ཁོ་རང་ཨ་མ་ལགས་ཀྱིས་དེ་འདྲས་ཅིག་ག་རེ་ཚིག་སྐད་ཆ་དེ་འདྲས་ཅིག་ང་བཤད་དུས་འོ་ད་སྤུ་གུ་གི་སེམས་འགུལ་ག་འདྲས་ཐེབས་ཡོད་མེད་ལབ་ཡ་ཅིག་ར། ད་འདི་ང་ཚོ་དཔེ་ལྟ་ཡ་ཅིག་རེད། ད་ག་ནང་བཞིན་ང་ཚོའི་སློབ་གསོ་བ་ཚོ་གིས་ད་དེ་འདྲས་ག་ལ་འབད་བརྩོན་ཤུགས་ཆེན་པོ་གནང་ཡ་དེ་གལ་ཆེན་པོ་རུ་ཆགས་ཡོད་འདུག་ར། ཨ་ནི་མ་འོངས་པ་གནང་རོགས་ཞུ་ལས་ཞེས། ལགས་སོ། ཨ་ནི་ང་ཚོ་དྲི་བ་གསུམ་པ་ལ་གཞན་དག་ཁ་སྣོན་རྒྱག་མཁན་ཡོད་ན། དྲི་བ་གསུམ་པ་ལ། རྒན་བཟང་མོ་ལགས་ཞུས་ཚར་ཡིན་ན། དྲི་བ་གསུམ་པ་ཨ་ལས་ལགས་སོ། འདི་ནས་ང་ཚོ་མུ་མཐུད་ནས་ད་དྲི་བ་མཐའ་མ་དེ་ག་ལ་འགྲོ་གི་ཡིན་ར། དྲི་བ་མཐའ་མ་དེ་འདི་རེད་ཤག་ངའི་སློབ་ཕྲུག་རྣམས་ལ་སློབ་ཚན་གྱི་བརྒྱ་ཆ་ནི་སློབ་སྦྱོང་གི་སྒུལ་ཤུགས་ཀྱི་གོམ་སྟབས་ཤིག་ལས་མིང་བྱང་ཞིག་ཏུ་མི་སྣང་མི་ལྟ་བའི་རོགས་རམ་ཇི་ལྟར་བྱེད་ཐུབ་བསམ་ལ། ད་འོ་དེ་རེད་ཤག་མིང་བྱང་སྤྲད་འཇོག་ར། ད་མིང་བྱང་ལབ་དེ་ཧ་ད་འདི་རེད། ང་ཚོ་ལབ་ན་ལེ་བལ་ལབ་དུས་གོ་དོ་དེ་འདྲ་རེད། རིམ་པ་འགྲོ་ཡ། བརྒྱ་ཆ་5ལ་དེ་འདྲ་དེ་འདྲ་རེད། ད་བརྒྱ་ཆ་4ལ་ན་དེ་འདྲ་ཡིན། དཔེར་ན་ཆ་ན་ང་ཚོ་རིམ་པ་མ་སོང་ན། དཔེར་ན་བརྒྱ་ཆ་100ནས་ཞུས་པ་ཡིན་ན་བརྒྱ་ཆ་30བར་དུ། 30ཡན་ད་ང་ཚོ་པཱས་རེད་ལབ་ཡ་དེ་རེད་དོ། ཁྱོད་རང་30མ་དེ་དེ་སྐྱོ་བ་རེད། 30ནས་50དེ་ཨ་ནི་ཏིས་འགྲིག་ང་རེད། དེ་ནས་50ནས་70བར་དུ་ཁྱོད་རང་བརྒྱ་ཆ་གནས་ཚད་དེ་འདྲས་ཅིག་ཡོད་རེད་ལབ་ནི་གང་ཚ་ང་ཚོ་བརྒྱ་ཆ་ལ་ལྟ་ནི་སྤུ་གུ་གི་གནས་ཚད་བཞག་སྟངས་དང་དེ་འདྲས་འདི་གི་སྤུ་གུ་ལ་ཁྱད་པར་ག་རེ་བཟོ་གི་ཡོད་ན། ད་ག་ནང་བཞིན་གྱི་མ་འོངས་པ་སྤུ་གུ་ལ་སྦྱངས་འབྲས་ཡག་པོ་ལེན་ལ་ར། དེ་འདྲས་མ་ལ་མ་ལྟོས་པའི་ཨ་ནི་སྤུ་གུ་གི་སྦྱངས་འབྲས་སྤུ་གུ་སློབ་སྦྱོང་བྱེད་ལ་ཡར་རྒྱས་བཏང་ལ་ར། རྣམ་པ་ཚོ་གི་ད་ཐབས་ལམ་ལ་ར་ཐབས་ལམ་ག་འདྲས་སུ་གནང་གི་ཡོད་ན། ད་ཧ་ད་མང་ཆེ་ད་ང་ཚོ་གི་ལག་འོག་ར་རྗེས་སུ་ཡི་རང་བྱས་དེ་ར། ད་ག་ནང་བཞིན་གྱི་སྤུ་གུ་གི་རིམ་པ་རིམ་པ་བཞིན་སུ་ཁོ་རང་གི་སློབ་སྦྱོང་བྱེད་ལ་ར། དེ་འདྲས་ཀྱི་དེ་ལ་རོགས་པ་ག་འདྲས་སུ་གནང་གི་ཡོད་ན་ཐབས་ལམ། ད་ད་གིན་ནང་བཞིན་རེད། ད་ད་ལྟ་ག་རེ་སྤུ་གུ་ལ་བརྒྱ་ཆ་སྤྲད་དུས་ག་ལ་ད་ག་ལ་ན་ཁོ་ཚོ་བརྒྱ་ཆ་གཅིག་པོ་ལ་ར་དོ་སྣང་མ་སྤྲད་པ་བྱས། ཁྱོད་རང་4ལེན་འདུག་ད་ཁྱོད་རང་དཔེ་སྐྱོ་བོ་འདུག་ཁྱོད་རང་7ལེན་འདུག་ད་ཁྱོད་རང་དཔེ་ཡག་པོ་འདུག་ལབ་དེ་འདྲས་མ་ལབ་ཅིག་ཁོ་ཚོ་ལ་གཙོ་བོ་དེ་ག་ལ་ན་སེམས་ཤུགས་རེད་ལབ་ད་ཡོ་ཡོ། ང་ཚོ་སྤུ་གུ་ལ་སེམས་ཤུགས་སྤྲད་ཁ་ཅིག་ལབ་ན། དེ་ཁོ་ཚོ་ར་སློབ་སྦྱོང་སྦྱངས་ནས་ཁོ་ཚོ་བརྒྱ་ཆ་མང་ཉུང་དང་དེ་གའི་ཚང་མ་ཁོ་ཚོ་གི་མི་ཚེ་བཟོ་གི་རེད་མ་གཏོགས་ང་ཚོ་གི་མི་ཚེ་གས་བཟོ་གི་མ་རེད། ང་ཚོས་ཁོ་ཚོ་གི་མི་ཚེ་ནང་ལོགས་ཀྱི་པར་དེ་ལ་ཏིས་ཅིག་སྐྱིད་པོ་ཞིག་བཟོ་ཡ་ལ་ཁོ་ཚོ་ག་རེ་དཀའ་ངལ་འདུག་འདི་ར་ཡ། ག་ལབ་ན་བརྒྱ་ཆ་ཁོ་ལ་4རག་སོང་ལབ་ནས་ཁྱོད་རང་འདོད་པ་མ་ཁེངས་ནས་བསྡད་ན་འདི་ཁྱོད་རང་སོ་སོ་གི་པར་སོ་ནལ་དཀའ་ངལ་རེད། ཡིན་ནའི་གཙོ་བོ་དེ་སྤུ་གུ་དེ་ལ་ཡོད་ར་ག་ཚོད་ཁྱད་པར་བཟོས་ཁོ་བརྒྱ་ཆ་1འདི་ཐོས་པ་ལས་ཡོད་ནི་པས། ད་རང་ད་སྐད་ཆ་འདི་ཞིག་ང་རང་འཁྲུག་ས་འདི་ཤ། ཨ་ནི་ད་ངས་ག་ལབ་ཡོད་ལབ་ན་སྤུ་གུ་ལ་སེམས་ཤུགས་སྐྱེད་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར་ཡ། ཨ་ནི་ངས་ད་ནང་བཞིན་རེད། ད་ང་ད་རིང་ཁྱོད་རང་4ལེན་སོང་ད། ཁྱོད་ཁ་སང་3ར་ད་ལྟ་ཁྱོད་10ནས་ལ་ཡོད་ད་ངས། ཁ་སང་ཁྱོད་10ནས་3ལེན་རེད། ད་ལྟ་ཁྱོད་10ནས་4ལེན། ཁྱོད་རང་དངོས་གནས་ཁོ་རང་ཡག་པོ་སྦྱངས་ཤག་ཁྱོད་རང་ད་རྐང་གཅིག་འདི་བརྒྱ་ཆ་ཐོས་པ་ལེན་རྒྱུ་མཚན་ག་རེ། ཁྱོད་རང་འདི་ཐོས་པ་སྦྱངས་རེད་ལབ་ཡ་ཅོ་ཡ། ད་ཁྱོད་རང་བསམ་བློ་བཏང་ད་འདི་ལས་མང་ཁྱོད་རང་སྦྱང་ཡ་ལ་ནེག་སི་ཊའིམ་ཁྱོད་རང་བརྒྱ་ཆ་ག་ཚོད་ལེན་གྱི་རེད། ཨི་མེ་ཇིན་བྱེད་ད་ལབ་ཡ་ཅོ་ཡ། ཁྱོད་རང་བསམ་བློ་བཏང་ད་ལབ་ཡ་ཅོ་ཡ། དེ་འདྲའི་རོ་ཞིག་ནས་དེ་ཞིག་ཁོ་ཚོ་ལ་ཡོད་ཁ་ལོ་ད་ཤུགས་རྒྱག་ཡ་ཅོ་ཡ། ང་ཚོ་ཨིན་ཌའི་རེག་ལི་ཤུགས་རྒྱག་ཡ་ཅོ་ཡ། ཡིན་ན་ང་ཚོ་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ལབ་ན་ནེག་སི་ཊའིམ་ཁོ་ཚོ་བརྒྱ་ཆ་1ཐོས་པ་ལེན་ན་ཁོ་ཚོ་ག་ལབ་ན་ད་ཁྱད་པར་དཔེ་ཤུགས་ཆེན་པོ་བཟོ་གི་རེད་ལབ་ཚོར་བ་དེ་སླེབས་ཅོ་ཡ་ཆེད་དུ་ཡོད། ཡིན་དེ་བྱས་ན་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ར། གོམ་པ་རེ་རེ་རྒྱག་དགོས་ར། ད་ནི་ཤེས། ལགས་སོ་རྒན་ལགས། རྒན་ལགས་གཞན་དག་གསུང་ཡ་ཡོད་ན། དེ་ག་ལ་དྲི་བ་བཞི་པ་གི་ལན། ངའི་བསམ་ཚུལ་ཅིག་བཤད་ན་རེད་བ། ཁ་སྣོན་འདྲ་བོ་ཅིག་བྱས་ནས་དེ་ནས་ད་ལྟ་དེ་བརྒྱ་ཆ་སྐྱོན་དེ་ད་སྤྱི་བཏང་གི་འདས་ཟིན་པའི་གི་གནས་ཚུལ་ལ་གཅིག་ལྟ་རེད་བ། ཨ་ནི་ད་ལྟའི་གནས་ཚུལ་དེ་གཅིག་ལྟ་སོང་བ་ཡིན་ན་སྤྱི་བཏང་ཡང་ཤེས་ཡོན་སྲིད་བྱུས་ནང་ལ་དེ་ཁག་དང་ཁག་ཡོད་ས་མ་རེད། ངའི་བསམ་པ་ད་ལྟ་དེ་བརྒྱ་ཆ་བཀོད་དེ་གི་དེ་གི་ག་རེ་ཟེར་སློབ་ཕྲུག་གི་སེམས་ཁམས་ལ་ཞེ་པོ་གནོད་ཀྱི་རེད་འདྲ་བོ་གནོད་ཀྱི་ཡོད་ས་རེད་འདྲ་བོ་ང་རང་བསམ་བློ་ཚོར་བ་དེ་འཁོར་གྱི་འདུག་ད། ཡིན་ན་ཡང་ད་ད་ལྟ་ཡང་དེ་ག་རེ་ཟེར་ནུབ་ཕྱོགས་པའི་གི་སློབ་གྲྭ་ཁ་ཤས་ནང་ལ་ད་དེ་བརྒྱ་ཆ་བཀོད་སྟངས་དེ་ཡང་རིམ་པ་འགྱུར་བ་འདྲ་བོ་ཞིག་བཏང་འདུག་ཡང་སྔོན་མ་ང་ཚོ་གི་100ནང་ནས་95ལེན་རེད། ད་ལྟ་རྒྱ་གར་ནང་འདུག་95%དེ་ཚོ་སྲིད་སྐྱོང་གི་རྔན་པ་ཡོད་རེད་འདྲ་བོ་ལབ་ཀྱི་འདུག་ད་ནུབ་ཕྱོགས་པའི་འགྱུར་བ་བཏང་ནས་A plus, B plus, A, A, A དེ་འདྲ་རོ་ཤ་འདུག་ད་འདི་གི་སློབ་ཕྲུག་གི་སེམས་ཁམས་ལ་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་དུས་སློབ་ཕྲུག་གི་སེམས་ཁམས་ལ་བསམ་བློ་བཏང་། ད་ང་ཚོ་ཡིག་ཚད་བརྒྱ་ཆ་ག་ཚོད་བཀོད་ཀྱི་ཡོད་ན་མེད་ན་གཙོ་བོ་སློབ་ཕྲུག་གི་སེམས་ཁམས་ལ་བསམ་བློ་བཏང་དགོས་ཡོད་རེད་བ། དེ་ཕན་གྱི་འདུག་གནོད་ཀྱི་འདུག་བསམ་བློ་བཏང་དགོས་ཡོད་རེད་བ། ང་ཚོ་བསམ་བློ་བཏང་། དེ་ཡིན་དུས་ད་བརྒྱ་ཆ་བཀོད་ཡོད་སྐབས་སུ་ལ་ད་ལྟ་བར་དུ་ལྟ་ད་ར་ཁྱེད་རང་ད་སུ་ང་ཚོ་ཚང་མ་མི་སོ་སོ་ནམ་རྒྱུན་མི་ཚེ་རྒྱུས་ཡོད་ན་རེད་བ། སོ་སོ་མི་ཚེ་རྒྱུས་ཡོད་ན་ལྟ་ད་དེ་མ་ཡིན་པ་སྔོན་མ་གྲགས་ཅན་མཁས་པ་དེ་ཚོ་ལྟ་ད་རེད་བ། ཡིག་ཚད་བརྒྱ་ཆ་ཡག་པོ་ལོན་ནས་སྐད་གྲགས་ཤེས་མཁན་སུ་འདུག་སུ་གཅིག་ཡོད་མ་རེད་ད། ད་ལྟ་ངས་ཐོ་མ་ཨེ་ཌི་སན་ལབ་ཡ་དང་ཨལ་བར་ཊི་ཨེན་སི་ཊན་ལབ་ཡ་དང་སློབ་གྲྭ་ནས་རིག་པ་སྐྱོ་ཤོས་དང་གནས་ཚུལ་སྐྱོ་ཤོས་དེ་ཚོ་རེད། ད་ད་ལྟ་བར་དུ་འཛམ་བུ་གླིང་བྱས་རྗེས་ཁོང་ཚོ་བཞག་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ཡིག་ཚད་ཀྱི་བརྒྱ་ཆ་ལ་ལྟོས་ནས་ཨ་ནི་མི་དེ་གི་མི་ཚེ་གི་བརྒྱུད་རིམ་འདི་ལ་ཨོ་ད་བརྒྱ་ཆ་ཡག་ག་ཡོད་ནི་ཁོ་མ་འོངས་པ་ཡག་ག་ཆགས་ཀྱི་འདུག་ཟེར་ངེས་པ་གང་ཡང་ཡོད་མ་རེད་ད། དེ་ཡང་མ་ཟད་བརྒྱ་ཆ་མང་ཆེ་ལེན་མཁན་ཚང་མ་མང་དུས་མང་འདྲ་བོ་གཏོང་མ་ལྷག་བསྡད་ཡོད་རེད་ད། རབ་སྲིད་ཅིག་ལྷག་བསྡད་ཡོད་རེད་ད། སྔོན་མ་སློབ་ཕྲུག་སྐབས་སུ་ལ་བརྒྱ་ཆ་ཡག་པོ་ལེན་དེ་ཡིན་ཟེར་ཕྱིས་སུ་ཡར་ལྟ་རོགས་ཆང་ས་རྒྱབ་ཅིག་བང་བརྡུང་ར་སྲིད་ལྷག་བསྡད་ཡོད་རེད། བརྒྱ་ཆ་མེད་མཁན་དེ་ཚོ་རོ་འཛམ་བུ་གླིང་བྱས་རྗེས་བཞག་བསྡད་ཡོད་རེད་ད་ཁོང་ཚང་མ། ད་ལྟ་འདས་པའི་ལོ་རྒྱུས་ལ་ལྟ་དང་མ་ཟད་ང་ཚོ་ངོ་ཤེས་པ་ཚོ་ལྟ་དང་ཧ་གོ་གི་རེད་བ། འོ་དེ་ཡིན་དུས་ཙམ་པ་ནི་དེ་བརྒྱ་ཆ་དེ་བཀོད་དུས་ཙམ་པ་ནི་ངེད་ཀྱིས་བསམ་བློ་བཏང་བའི་སྐབས་སུ་ལ་ད་སྤྱི་བཏང་ད་ཡིག་ཚད་ལ་གཅིག་པུ་བསམ་བློ་བཏང་སོང་ན་ད་འདི་ག་ལ་ད་འདི་ལ་བསམ་བློ་བཏང་ང་ཚོ་ཡིག་ཚད་བཏང་ཡ་བྱེད་བ། ཕར་སི་ཊི་རེང་དང་སེ་ཀེན་ཌི་རེང་ལ་གཅིག་སླེབས་ནས་ད་རྗེས་མ་ཁྱོད་རང་ལག་ཁྱེར་ཡག་པོ་ཡོད་ན་ཇོབ་ཡག་པོ་རག་ཡ་ལས་བྱེད་བ། ཡིན་ནའི་དངོས་གནས་མི་ཚེ་བརྒྱུད་རིམ་ལ་འདི་བརྒྱ་ཆ་དེ་གཅིག་གང་ཕན་ཐོགས་ཀྱི་ཡོད་མ་རེད་ང་ཚོ། འདི་ང་ཚོ་གི་སློབ་ཕྲུག་གི་སེམས་ཁམས་ནང་ལ་བླུག་དགོས་ཡ་དེ་གལ་ཆེན་པོ་རེད་འགྲོ་དྲན་གྱི་འདུག་ད་ངའི་བསམ་བློ་ལ། ད་འདི་ཁ་སྣོན་འདྲ་བོ་ཡིན། ད་འདི་བརྗོད་གཞི་དང་འབྲེལ་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་སྟེ། རེད་རེད་རྒན་ལགས་འདི་ད་ག་རང་རེད། ཨ་ནི་གཞན་དག་གསུང་ཡ་ཡོད་ན། ངས་གཅིག་ལབ་ན། ང་འདྲ་བོ་ཡིན་ན་སྤྱི་བཏང་ནས་ད་ང་ཚོ་སློབ་གྲྭ་ལ་ལོ་ཕྱེད་ཡིག་རྒྱུགས་དང་ཨ་ནི་ལོ་འཁོར་ཡིག་རྒྱུགས་ལབ་ནས་ད་སློབ་གྲྭ་ཁོ་རང་གིས་ད་བཟོས་ཡོད་རེད་བ་ཡིག་ཚད། ཨ་ནི་སྤྱི་བཏང་ནས་ང་སློབ་ཚན་ཁྲིད་པའི་སྐབས་སུ་ཡིག་ཚད་ལབ་དེ་ང་ཞེ་དྲག་བཏང་གི་མེད། བདུན་ཕྲག་གཅིག་དང་ཟླ་བ་གཅིག་དང་ཕྱེད་ཀ་ནང་ལ་ཚར་གཅིག་བཏང་གི་ཡོད་རེད་བ། འོ་འདི་ལ་ཡང་ད་མཚམས་མཚམས་མ་གཏོགས་འདི་བརྒྱ་ཆ་སྤྲད་ཀྱི་མེད། མཚམས་མཚམས་མ་གཏོགས་སྤྲད་ཀྱི་མེད་ར། ཨ་ནི་སྤྱི་བཏང་ནས་ངེད་ཀྱི་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་ཡོད་སྐབས་སུ་ག་འདྲ་བྱེད་ཀྱི་ཡོད་ལབ་ན། ཊོ་པིག་གཅིག་ཚར་བ་དང་ཨ་ནི་ནེག་སི་ཌེ་ཉི་མ་གཉིས་ནང་ལ་ཨ་ནི་འཛིན་ལས་སྤྲད་དུས་ཙམ་པ། འཛིན་ལས་སྤྲད་དུས་ཙམ་པ་ང་ཚོ་དངོས་གནས་ཀྱི་ཡིག་ཚད་བཏང་དུས་ཙམ་པ་གི་འགྲོ་སྟངས་ཡོད་མ་རེད། དྲི་བ་འདྲ་བོ་འདྲ་བོ་བྱས་ནས་བསྐུལ། ཨ་ནི་བསྐུལ་དུས་ཙམ་པ་ཁོ་རང་ཚོ་ལ་ང་ད་དོ་སྣང་བྱས་ནས་ཡར་མར་འགྲོ་གི་རེད་བ། ཡར་མར་འགྲོ་དུས་ཙམ་པ་ཕར་ཚུར་རྩ་བ་ནས་ལྟ་མ་བཅུག་པ་བྱས། སོ་སོ་རང་གིས་དཀའ་ལས་བརྒྱབ་ནས་བྲིས་བཅུག་གི་ཡོད། སོ་སོ་རང་གིས་དཀའ་ལས་བརྒྱབ་ནས་དྲི་བ་དང་པོ་ཚར་བ་དང་ཅེག་ང་རྩ་ལ་ཡོང་ནས་ཅེག་བྱེད་ཀྱི་རེད་ཁོང་ཚོས་ཀྱིས། ཡང་མིན་ན་ང་རང་སྐོར་ར་བརྒྱབ་ནས་ཅེག་བྱེད་ཀྱི་རེད། ཨ་ནི་དྲི་བ་དང་པོ་དེ་ལ་གལ་སྲིད་ནོར་ཡོད་ན་དེ་ལ་ཏོག་ཙམ་ནོར་ཤག་ཡང་བསྐྱར་འགོ་ནས་ཅིག་ཊ་རའི་བྱེད་དང་ལབ་ཀྱི་ཡོད། ཡང་ཁོ་གིས་དྲི་བ་དང་པོ་རང་འགོ་ནས་ཁོ་གིས་ལན་རྒྱག་ཊ་རའི་བྱེད་ཀྱི་རེད། ཡང་གལ་སྲིད་ནོར་ཡོད་ན་ཡང་བསྐྱར་འགོ་ནས་ཊ་རའི་བྱེད་ཀྱི་རེད། ཨ་ནི་དྲི་བ་གཉིས་པ་ལ་གཞི་ནས་འགྲོ་གི་རེད་ཁོ་གིས་ཡོད། ཨ་ནི་འོང་འདུག་བྱེད་ཀྱི་ཡོད། ཨ་ནི་འདི་གཅིག་པ་རེད་བསམ་གྱི་འདུག་ཉི་མ་ག་ལབ་རེད། ཡིག་ཚད་དམིགས་བསལ་གྱི་མ་བཏང་བ་བྱས། འཛིན་གྲྭ་ནང་ལ་ཕར་ཚུར་ཨེག་སར་སའིཛ་ཀི་ལཱས་ཝོག་འདི་འདྲའི་ཉི་མ་གཉིས་གསུམ་ནང་ལ་སྤྲད་དུས་ཙམ་པ་རྩ་བ་ཉིད་ནས་ཕར་ཚུར་མ་ལྟ་བ་བྱས། སོ་སོ་རང་གིས་དཀའ་ལས་བརྒྱབ་ནས་བྲིས་བཅུག་གི་ཡོད། ཨ་ནི་གལ་སྲིད་ད་དྲི་བ་ཐེངས་མ་གཉིས་གསུམ་ཅིག་ཁོ་གིས་འབད་བརྩོན་བྱས་ནས་ནོར་བ་ཡིན་ན། ཨ་ནི་ཟུར་ལ་འགྲོ་ནས་ཡང་ཁོ་ལ་བསླབ་པ་བྱོས། འདི་ཨེ་འདྲས་ཨེ་འདྲས་རེད། ཨེ་འདྲས་ཨེ་འདྲས་རེད། སྤུ་གུ་རེ་རེ། ཨ་ནི་འདི་བྱེད་དུས་ཙམ་པ་ཨ་ནི་སུ་གིས་ཤེས་འདུག་སུ་གིས་ཤེས་མི་འདུག་ལམ་སང་ཧ་གོ་གི་འདུག་འདི་ཡར་མར་སྐོར་ར་རྒྱག་འགྲོ་གི་རེད་བ། ཡིག་ཚད་ལ་ནི་དམིགས་བསལ་བཏང་དགོས་ཡ་ཆགས་ཀྱི་མི་འདུག་འཛིན་གྲྭ་ནང་ལ། ད་ལོ་ཕྱེད་དང་ལོ་འཁོར་ད་བཏང་དགོས་རེད་བ། ད་ཁོ་རང་འགྲོ་སྟངས་བྱས་ནས་བཏང་དུས་འཛིན་གྲྭ་ནང་ལ་ཨེ་འདྲས་དམིགས་བསལ་གྱི་སང་ཉིན་ཡིག་ཚད་ཡིན་ད་གནངས་ཉིན་ཡིག་ཚད་ཡིན་ད་ལབ་ནི། ད་ག་ལབ་དགོས་རེད། ཅིག་ལབ་པ་མ་གཏོགས་ཡིག་ཚད་བརྒྱ་ཆ་སྤྲད་ནས་ཡིག་ཚད་བཏང་ཡ་དེ་ང་ག་ལབ་དགོས་རེད། བི་ལིབ་བྱེད་ཀྱི་མེད། ངེད་ཀྱིས་འདི་གི་སྔོན་ནས་ཁོ་རང་ང་རང་ད་ག་རང་ཡིག་ཚད་བཏང་ཡ་ལ་དགའ་བོ་ཞེ་དྲག་མེད། སྔོན་ནས་ཁོ་རང་ཨེ་འདྲས་འཛིན་གྲྭ་ནང་ལ་སྐོར་ར་བརྒྱབ་ནས་སོ་སོ་རང་གིས་དཀའ་ལས་བརྒྱབ་ནས་བྲིས་བཅུག་གི་ཡོད། ཨ་ནི་འདི་ཡིག་ཚད་དང་གཅིག་པ་ཆགས་འགྲོ་གི་འདུག་འོ་འདི། ལགས་སོ། ལགས་སོ། གཞན་དག་རྒན་ལགས་གཞན་དག་གསུང་ཡོད་ན། དྲི་བ་ཞི་བ། ཨོ་ལགས་སོ། ཨ་ནི་ངས་འདི་གང་ཅིག་ཞུས་ན་བསམས་སོང་། འདི་ད་གིན་རྒན་བུ་ཆུང་ལགས་ཀྱིས་ཅིག་གསུངས་སོང་བ། འདི་དང་འདྲ་བོ་འདྲ་བོ་ཞིག་ང་རང་ལ་བསམ་ཚུལ་ད་ག་རང་ཡོད། སློབ་གྲྭའི་འཛིན་ཁང་གཅིག་གི་ནང་ལོགས་ལ་སློབ་ཕྲུག་20ཡོད་པ་ཡིན་ན། ད་སྤུ་གུ་གཅིག་བརྒྱ་ཆ་མཐོན་པོ་ཞེ་པོ་ལེན་བསྡད་ཀྱི་ཡོད་ན་ཡང་། ཁོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ལྟ་བ་ཡིན་ན་རོ། འདྲ་མ་འདྲ་ཡོད་རེད་བསམ་གྱི་འདུག་གཅིག་བྱས་ན་ཁོ་རིག་པ་གསང་པོ་ཞེ་པོ་ཡོད་ཀྱི་རེད། གྲུང་པོ་ཞེ་པོ་ཡོད་ཀྱི་རེད། ཤེས་རབ་མྱུར་པོ་ཞེ་པོ་ཡོད་ཀྱི་རེད་རོ། འདི་ཡིན་ན་སྤྱི་ཡོངས་ཀྱི་ཁོའི་སློབ་སྦྱོང་ག་ཚད་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། འདི་ང་ཚོས་ཧ་གོ་དགོས་ར། ང་ཚོ་ཡིག་ཚད་གཅིག་པོ་གི་བརྒྱ་ཆ་མཐོ་པོ་ལེན་པ་ཙམ་གྱིས་སྤུ་གུ་འདི་ཤེས་ཡོན་ཡག་པོ་ཡོད་པ་དང་སློབ་སྦྱོང་ཡག་པོ་ཡོད་པའི་ཁྱབ་པ་ཡོད་རེད་ལབ་ན་ཕལ་ཆེར་ཁག་པོ་རེད། རེད་བ། ཤེས་རབ་མྱུར་པོ་ཤེས་རབ་རྣོ་པོ་དེ་ཚོ་ལམ་སང་ལམ་སང་ཡིག་ཚད་ཡིན་ལབ་དུས་ཀོ་ཤན་པེ་པར་བློ་ལ་ཟིན། སང་ཉིན་ཡ་མག་སི་མཐོ་ཐག་ཆོད་ལེན་བསྡད་ཀྱི་རེད། སྤྱི་བཏང་གི་ཁོའི་སློབ་སྦྱོང་གི་དཔེར་ན་སློབ་ཚན་གྱི་སྒྲོམ་གཞི་ནང་ལོགས་ལ་ཇེ་ནེ་རལ་ནོ་ལེཇ་འདྲ་བོ་ཅིག་ག་ཚད་ཧ་གོ་གི་འདུག་ཅིག་ལྟ་བ་ཡིན་ན། སྤུ་གུ་དེ་ཞེ་དྲག་ཧ་མ་གོ་མཁན་སྐྱོ་བོ་དེ་འདྲ་ཡོད་རེད་ཁ་ཤས། འོ་དེ་སོང་ཙང་བརྒྱ་ཆ་ཡག་པོ་ལེན་པ་ཙམ་གྱིས་སྤུ་གུ་དེ་རྦད་དེ་ཡག་ཤེས་ཡོན་སྤྱིའི་ཆ་ནས་ཡག་པོ་ཡོད་པའི་ཁྱབ་པ་ཡོད་མ་རེད། བྱས་ཙང་ང་ཚོ་ད་དེ་ཡིག་ཚད་འགྲོ་སྟངས་དེ་ད་ཤེས་ཡོན་གོང་འཕེལ་འགྲོ་ཡག་གི་ཆ་ཤས་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་མཐོ་པོ་ལེན་པ་ཙམ་གྱིས་སྤུ་གུ་དེ་ཤེས་ཡོན་པ་གཅིག་མཁྱེན་ལྡན་པ་གཅིག་དང་ཤེས་ཡོན་པ་གཅིག་ཡིན་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་བརྒྱ་ཆ་འབྲིང་འབྲིང་ལེན་བསྡད་མཁན་དེ་གཅིག་སྤྱིའི་ཆ་ནས་ཁོ་ཡག་ག་དེ་འདྲ་དཔེ་མང་པོ་ཡོད་རེད། ད་ང་རང་ཚོའི་འདི་ང་རང་ཚོ་ད་སློབ་གྲྭའི་ནང་ལ་ཧ་གོ་གི་འདུག་ཁ་ཤས་ཤེས་རབ་མྱུར་པོ་ཤེས་རབ་གསལ་པོ་ཤེས་རབ་གྲུང་པོ་དེ་ཚོ་ཡིན་ན་ཡིག་ཚད་རེད་ལབ་ད་ལམ་སང་ཀོ་ཤན་པེ་པར་དེ་གི་དུས་ཨ་ནི་བརྒྱ་ཆ་མཐོ་ཚད་སྤྱི་བཏང་གི་ཁོ་སློབ་ཚན་ག་ཚད་སྦྱངས་འདུག་ལྟ་ན་ཞེ་དྲག་ཡོད་མ་རེད། ཁོ་ཏིས་མ་ལེ་ཝེལ་གནས་རིམ་འདྲ་བོ་དམའ་བོ་སླེབས་བསྡད་མཁན་དེ་འདྲ་འདུག་འོ་སོང་ཙང་བརྒྱ་ཆ་འདི་ད་ང་རང་གི་སློབ་ཚན་ད་སློབ་ཕྲུག་གི་ཅིག་སློབ་ཚན་སློབ་སྦྱོང་བྱེད་ཡག་གི་ཆ་ཤས་འདྲ་བོ་ཙམ་མ་གཏོགས་ཞེ་པོ་ཞེ་པོ་གི་ད་གནད་འགག་འདྲ་བོ་དེ་འདྲ་ད་རེད་བསམ་གི་མི་འདུག་རོ། ཡིན་ན་ཡང་ད་འདི་མེད་དུ་མི་རུང་བ་ཅིག་རེད། ད་ཡིན་ན་ཞེ་པོ་གི་གནད་འགག་ཆེན་པོ་ཁོ་ལ་ལྟ་ནས་སྤུ་གུ་འདི་གི་ད་ཆེད་ལས་ད་ག་ཚོད་ཡོད་རེད་མ་རེད་ལ་ཅིག་ཚད་འཇལ་བྱོས་རོ། འདི་ཞེ་པོ་ཞེ་པོ་གལ་ཆེན་པོ་མ་རེད་བསམ་གི་འདུག་ངས། ལགས་སོ་རྒན་ལགས། རྒན་བྱམས་པ་ལགས་ཐུགས་རྗེ་ཆེ། ད་ང་ཚོ་ད་དུས་ཚོད་ཆུ་ཚོད་8་པ་བྱས་དུས་ཚོད་དེ་རྐྱེན་པས་ད་ང་ཚོ་འདི་མཇུག་བསྡོམས་འདི་རྒྱག་བཞིན་ཡིན་ར། ང་ཚོ་ད་རྣམ་པ་ཚོ་གིས་ད་ལྟ་འདི་ནང་ལ་ལན་འདྲ་མི་འདྲ་ཅིག་རྒྱག་སོང་ར། ཨ་ནི་ད་ག་ནང་བཞིན་ང་ཚོ་ལ་ཡང་ལན་ཡང་མང་པོ་བྱུང་སོང་ར། ད་འདི་མ་འོངས་པ་ང་རང་ཚོ་གི་དྲི་བ་བཞི་གི་འདི་ཙམ་མ་ཡིན་པ་དངོས་གནས་དྲི་བ་འདི་ལས་ལྷག་ཡོད་ར། ང་ཚོ་གི་དཔྱད་ཞིབ་སྒང་ཇི་ལྟར་ང་རང་ཚོའི་དཔྱད་ཞིབ་ལས་དེ་གི་ད་ལྟ་བར་དུ་འདི་དགོན་པ་གི་སློབ་གྲྭ་ཙམ་མ་ཡིན་པ་ར། ཨ་ནི་སློབ་གྲྭ་ཁག་ལ་ཡང་རྒན་ལགས་ཁ་སློབ་གྲྭ་ཁག་ལ་ཡང་དཔྱད་ཞིབ་བྱེད་སྟངས་དེ་བརྒྱུད་རིམ་དེ་ཤུགས་ཆེ་དེ་ང་ཚོ་གི་ཡིག་ཚད་ལ་དེ་འདི་ལ་གཞི་བཞག་ནས་བྲིས་ཡས་དེ་ཡིག་ཚད་ལ་གཞི་བཞག་ནས་བརྒྱ་ཆ་ལ་ལྟ་ནས་ཨ་ནི་སྤུ་གུ་ལ་ང་ཚོ་སྤུ་གུ་ཡག་ག་ག་འདྲས་འདུག་ཁོ་ཡག་པོ་སྦྱངས་འབྲས་ཡག་པོ་བྱུང་ཤག་མི་འདུག་ལབ་དེ་ཡིག་ཚད་ལ་གཞི་བཞག་ནས་འདི་གནང་གི་འདུག་ད་ང་ཚོ་སྤྱི་བཏང་དཔྱད་ཞིབ་ལབ་དེ་དེ་གཙོ་བོ་དེ་ག་རེ་ཉིན་རེ་ཉིན་རེ་བྱ་གཞག་ག་འདྲས་གནང་གི་ཡོད་མེད། སྤུ་གུ་དེ་སློབ་སྦྱོང་ག་འདྲས་གནང་གི་ཡོད་མེད། ད་ག་ནང་བཞིན་སློབ་ཁྲིད་ཁྲིད་པའི་བརྒྱུད་རིམ་ནང་ལ་ནི་སློབ་མའི་གི་མཉམ་ཞུགས་བྱེད་སྟངས་དང་ཁོའི་གི་ཤེས་བྱ་གཅིག་པོ་ཙམ་མ་ཡིན་པར་ཁོ་རང་གི་ནུས་པ་ལ་ང་ཚོ་གི་སྤུ་གུ་དེ་ལ་ཡར་རྒྱས་ག་འདྲས་གཏང་གི་འདུག་ར། རྒན་ལགས་རྣམ་པ་ཚོས་སྐྱོར་ག་འདྲས་རྒྱག་གི་འདུག་ད་ག་ནང་བཞིན་སྤུ་གུ་དེ་རྩལ་དེ་ལ་ཡར་རྒྱས་གཏང་ཡ་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ག་འདྲས་ཡར་རྒྱས་འདུག་ད་ག་ནང་བཞིན་གྱི་སློབ་མའི་གི་འབད་བརྩོན་ག་འདྲས་གནང་གི་འདུག་དེ་འདྲས་བྱས་ནས་ང་ཚོ་དཔྱད་ཞིབ་བྱེད་སྟངས་སྤྱི་བཏང་བརྒྱུད་རིམ་དཔེ་ཤུགས་ཆེན་པོ་དཔྱད་ཞིབ་ལ་དུས་འགོ་འདུག་ཡིག་ཚད་གཅིག་པོ་ལ་མ་ལྟོས་པའི་ར། ལས་རིམ་དཔེ་རྒྱ་ཆེན་པོ་རེད། ང་ཚོ་ཡང་ད་ལན་ཨིན་ཇི་ནང་ང་ཚོ་Competency Based Assessment ལབ་ཀྱི་ཡོད། དེ་ལ་དུས་འགོ་ད་དེང་སང་གི་དུས་རབས་21ནང་ནས་ད་ང་ཚོ་ཧ་ད་2024ར། ད་ད་ལྟ་སློབ་གྲྭ་ཁག་ཁ་ཤས་ལ་ང་ཚོ་འདི་ལག་བསྟར་བྱེད་ཀྱི་ཡོད་རེད། ད་ང་ཚོ་དགོན་པ་ནང་ལོགས་ལ་ད་དེ་འདྲས་ཅིག་གི་སློབ་གྲྭ་ནང་ལོགས་ལ་ང་ཚོ་དཔྱད་ཞིབ་ཀྱི་བྱེད་སྟངས་ཀྱི་བརྒྱུད་རིམ་དེ་དེ་འདྲས་ག་ལ་གོ་རྟོགས་ཡག་པོ་ཡོད་པ་ཡིན་ན་ད་དེ་རིང་ང་ཚོས་ག་ལ་གང་འཚམ་ཅིག་ཤེས་བྱ་ཅིག་རག་ཡོད་ར། ད་དེ་ཡིག་ཚད་གཅིག་པོ་ལ་མ་ལྟོས་པའི་ར་ནམ་ཞག་རྒྱུན་དུ་གི་ང་ཚོ་གི་དེ་འདྲས་ག་ལ་དཔྱད་ཞིབ་བྱེད་ཐུབ་པ་ཡིན་ན་ང་ཚོ་གི་སྤུ་གུ་གི་རྟོག་ཞིབ་ར་ག་ཚོད་ཤེས་འདུག་མི་འདུག་རྟོག་ཞིབ་བྱས་ལ་ཡིན་ནའི་བས་ཁ་གསལ་པོ་ཞེ་པོ་ཆགས་ཀྱི་རེད། ཉིན་རེ་ཉིན་རེ་གི་བྱེད་སྟངས་འདི་ལྟར་ན་ཨ་ནི་ང་ཚོ་རྒན་ལགས་རྣམ་པ་ཚོ་གི་རྟོག་ཞིབ་བྱས་ཡིན་ནའི་རེད། ད་ནང་བཞིན་སྤུ་གུ་ཁོ་རང་ཚོ་ཡིན་ནའི་བས་སོ་སོ་རྟོག་ཞིབ་ལབ་དུས་ཡིན་གཅིག་མིན་གཅིག་དགེ་རྒན་གཅིག་པོ་གི་ཙམ་རང་དགེ་རྒན་རྟོག་ཞིབ་བྱས་དེ་ག་ལ་ན་སོ་སོ་སློབ་ཁྲིད་དེ་ག་འདྲས་གནང་གི་འདུག་སྤུ་གུ་མཉམ་དུ་ག་འདྲས་འབྲེལ་བ་བཟོས་འདུག་འདི་གཅིག་པོ་གཅིག་མ་གཞི་སྤུ་གུ་རང་ཉིད་ཀྱིས་གལ་སྲིད་རྟོག་ཞིབ་བྱས་ཀྱི་ང་ཚོ་ལ་ཁོང་ཚོ་ལ་ང་ཚོ་ལ་ན་ད་assessment rubric ལབ་དེ་འདྲ་རུ་བཟོས་པས་ན་སྤུ་གུ་ཁོ་རང་ཚོ་ཧ་གོ་ར། ཨ་ལས་ང་གནས་ཚད་འདི་ནས་རིམ་པ་ཡར་རྒྱས་བཏང་ལ་ངས་ག་རེ་བྱེད་དགོས་འདུག་ལབ་ཡོད་ར། སྤུ་གུ་ཁོང་ཚོ་ལ་ཏིས་ཅིག་ཧ་གོ་ཐུབ་ན། དཔེར་ན་ཆ་བཞག་ན། བརྒྱ་ཆ་10ནས་གལ་སྲིད་ཁོ་བརྒྱ་ཆ་5རོ་ཞིག་ལེན་ཡོད་ན་ད་ལན་དེ་ལ་ཁོ་རང་གི་ཡིག་ཚད་མ་རེད། ད་སྤྱི་བཏང་གི་ད་ང་ཚོ་བྱེད་སྒོ་རོ་ཅིག་ནས་ར། འཛིན་གྲྭ་ནང་བྱེད་སྒོ་རོ་བྱེད་ཀྱི་ཡོད་ནས། ཁོ་འདི་གམ་ཟེར་ལ་ད་ལྟ་ནུས་པ་འདི་གམ་ཟེར་ལེན་ཐུབ་པ་ཡིན་ན་མ་འོངས་པ་ངས་ནུས་པ་འདི་ལས་ཡག་ག་ངས་ག་རེ་བྱེད་དགོས་འདུག་ལབ། སྤུ་གུ་ཁོ་རང་ཚོ་གི་རྟོག་ཞིབ་བྱེད་ཀྱི་ཡོད་ན། འདི་གི་ཡང་ག་རེ་སྤུ་གུ་ཁོ་རང་གི་འབད་བརྩོན་ཞིག་ར། ཨོ་ང་རིམ་པ་མཐོ་བ་ལ་ངེད་ཀྱིས་འབད་བརྩོན་ག་འདྲས་བྱེད་དགོས་འདུག་ངས་ག་རེ་དཀའ་ལས་རྒྱག་དགོས་འདུག་བྱས་ཙང་ད་སྤྱི་བཏང་ང་ཚོ་རྟོག་ཞིབ་བྱེད་སྟངས་ཀྱི་བརྒྱུད་རིམ་དེ་དཔེ་ཁྱབ་ཆེན་པོ་རེད། ད་ཡིན་ནའི་ང་ཚོས་ད་རིང་དྲི་བ་ཞིག་གི་ཐོག་ལ་བགྲོ་གླེང་ ཡག་པོ་བྱུང་སོང་ར། རྣམ་པ་ཚོ་གི་དྲི་བ་ལ་ཕར་ལན་བྱས་གནང་ཡ་བྱས། ད་ནང་བཞིན་ང་ཚོ་གི་ཕར་ཚུར་བར་ལ་ད་རྒན་ལགས་ཁ་ཤས་དཔེ་མཚོན་དཔེ་ཡག་པོ་གནང་། དཔེ་མཚོན་ཡག་པོ་གནང་སོང་ར། ད་ནང་བཞིན་ཁ་ཚོད་ཀྱི་སོ་སོ་གི་ཐབས་ལམ་འདྲ་མི་འདྲ་བཏོན་ནས་ར། ཐབས་ལམ་ལབ་དེ་ཅི་དང་འདི་ཧ་རང་རེད་ལབ་དེ་འདྲ་ཞུ་ཡས་ཡོད་མ་ར། དགེ་རྒན་རྣམ་པ་ཚོ་གི་ཐབས་ལམ་རྣམ་དཔྱོད་ལ་དཔག་པའི་འདྲ་མི་འདྲ་ཞིག་སྟོན་དུས་འོ་དོ། ག་འདྲ་འདི་ཐབས་ལམ་འདི་ཡང་དག་པ་འདུག་ག་རེ་ལ་ཕན་ཐོགས་ཀྱི་འདུག་འདི་ལ་གཞི་བཞག་ནས་ཨ་ནི་རྣམ་པ་ཚོ་གི་དཔྱད་ཞིབ་བྱེད་སྟངས་ཡིན་ནའི་རེད། ཐབས་ལམ་ག་རེ་བྱེད་དགོས་འདུག་མ་འོངས་པ་ར། ད་ནི་ང་ཚོ་ལེ་ཚན་འདི་དམིགས་ཡུལ་དང་ལྡན་པའི་དཔྱད་ཞིབ་ལབ་ནས་འདི་ག་ལ་ང་ཚོ་གྲོས་བསྡུར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། རྣམ་པ་ཚོས་མཉམ་ཞུགས་དཔེ་ཡག་པོ་གནང་སོང་། ང་ཚོ་མུ་མཐུད་ནས་ཡང་འདི་ག་ལ་ང་ཚོ་གི་ད་ལྟ་རྣམ་པ་ཚོས་སོ་སོ་ཉམས་མྱོང་དང་དེ་འདྲ་བཤད་ཡོད་རེད། མ་འོངས་པ་ཡང་ང་ཚོ་འདི་ག་ལ་ཡང་སྦྱང་ཡ་མང་པོ་ཡོད་རེད། ད་ལྟ་ངས་ལབ་ས་དབྱིན་ཇིའི་ཚིག་ནང་ལ་Competency Based Assessment། གལ་སྲིད་ཁྱེད་རང་ཚོ་དུས་ཚོད་བྱུང་བ་ཡིན་ན། ཨ་ནི་ག་ལབ་དགོས་རེད། ངས་དེ་ཅིག་བྲིས་བྲིས་འོ་ར། རྣམ་པ་ཚོ་དུས་ཚོད་བྱུང་བ་ན་འདི་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད་ར། ཨོ་ཨོ། ངས་འདི་བྲིས་ཀྱི་ཡོད་ར། རྣམ་པ་ཚོ་འདི་ག་ལ་ཅིག་དོ་སྣང་གནང་ཐུབ་ན། ཨ་ནི་ག་ལབ་དགོས་རེད། མ་འོངས་པ་ང་ཚོ་གི་འདི་གྲོས་བསྡུར་འདི་ག་ལ་རྣམ་པ་ཚོ་ཡ་ཏོག་ཙམ་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེང་སང་འདིར་competency ལབ་དུས་འཇོན་ཚད་ལ་དཔག་པའི་ང་ཚོས་དཔྱད་ཞིབ་ལབ་ཡོད། སྔོན་མ་ཡིན་ན་ང་ཚོ་མང་ཆེ་ག་ཅིག་ལབ་ན་རྒན་ལགས་དེ་ཚོ་གིས་ད་ཡིག་ཚད་བཏང་བཞག་ཡོད། ལོ་འཁོར་ཡིག་ཚད་དང་ལོ་ཕྱེད་ཡིག་ཚད། ཟླ་རེའི་ཡིག་ཚད། བདུན་ཕྲག་ཡིག་ཚད་ལབ་ནི་ར། དེ་མ་གཞི་ནམ་ཞག་རྒྱུན་དུ་ཉིན་རེ་ཉིན་རེ་ཕྲུ་གུ་གི་ད་ག་ལབ་བྱེད་སྒོ་ཡིན་ནའི་རེད། ཕྲུ་གུ་གི་ནུས་རྩལ་ནུས་པ་ག་འདྲས་ལ་དེ་འདྲས་ག་ལ་དཔྱད་ཞིབ་བྱས་ཏེ་མང་ཆེ་གིས་འདི་གནང་གི་ཡོད་མ་རེད། ད་འདི་ག་ལ་དགེ་རྒན་རྣམ་པ་ཚོ་གིས་ག་འདྲས་གནང་དགོས་འདུག་ད་ག་ནང་བཞིན་ཕྲུ་གུ་ཁོ་རང་གིས་རང་ཉིད་ཀྱིས་ཡང་དཔྱད་ཞིབ་བྱས་ཏེ་འདྲ། Self assessment ལབ་ཡོད། ཕྲུ་གུ་ཁོ་རང་གིས་རང་ཉིད་ཀྱིས་ཡང་རྟོག་ཞིབ་བྱས་ཡོད། འདི་མང་ཆེ་སུས་ན་བྱེད་ཀྱི་ལབ་ན་ཕྲུ་གུ་ཁོ་རང་ཚོ་རང་གིས་བྱེད་ཀྱི་རེད། ཡང་སྒྲོམ་གཞི་འདི་རྒན་ལགས་རྣམ་པ་ཚོ་གིས་བསྐྲུན་དགོས་རེད། ཁོར་ཡུག་འདི་བསྐྲུན་ཡས་རེད། ནི་ཕྲུ་གུ་ཁོ་རང་གིས་དཔྱད་ཞིབ་བྱེད། ཕྲུ་གུ་ཁོ་རང་སོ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 ་གི་ད་ག་ལབ་དཔྱད་ཞིབ་འདི་བྱེད་དུས་གོ་དོ། སོ་སོ་གི་གནས་ཚད་ག་འདྲས་མེད། སོ་སོ་གི་འཇོན་ཐང་ག་འདྲས་མེད། སོ་སོའི་ནུས་པ་ག་བ་ལ་ཡག་ག་ཡོད་མེད་ལབ་ཤེས་དོ། དེ་འདྲས་ཅིག་ཧ་གོ་དུས་ཕྲུ་གུ་གི་ག་བ་ལ་ཡར་རྒྱས་བཏང་དགོས་འདུག་འདི་ཁ་གསལ་པོ་ཧ་གོ་འགྲོ། ཁ་གསལ་པོ་ཧ་གོ་དུས་ན་ཁོ་འདི་ལ་དཔག་པའི་ཕྲུ་གུ་ཤུགས་རྒྱག་གི་འདུག་ད་ད་ལྟ་ང་ཚོ་གི་དཔྱད་ཞིབ་ལབ་དེ་མང་ཆེ་ཤུགས་ག་བ་ལ་ལྟ་ཡོད་ལབ་ན། ད་ལྟ་བརྗོད་གཞི་འདི་ལ་གཞི་བཟུང་ལབ་ན་མང་ཆེ་ཡིག་ཚད་ལ་གཞི་བཞག་ཡོད་ར། ད་དེ་འདྲ་མ་ཡིན་པ་ཉིན་རེ་ཉིན་རེ་གི་བྱ་གཞག་ལ་ང་ཚོ་གི་དཔྱད་ཞིབ་བྱེད་ཐུབ་པ་ཡིན་ན། མ་འོངས་པ་གི་ཕྲུ་གུ་ཁོ་རང་གི་སྦྱངས་འབྲས་ཐོག་ལ་ཡིན་ནའི་དཔེ་ད་ཡག་པོ་ཅིག་ཐོན་གྱི་རེད། ད་འདི་ང་ཚོ་ད་སློབ་གསོ་བ་མང་པོ་ཅིག་གིས་ཞིབ་འཇུག་བྱས་ཡོད་ར། རྣམ་པ་ཚོ་དེ་རིང་བརྗོད་གཞི་འདི་ག་ལ་ཅིག་གཟིགས་ནི་ཕལ་ཆེར་ཁ་གསལ་པོ་ཆགས་ཀྱི་ར། ཡང་དོགས་འདྲི་ཡོད་ན་ང་ཚོ་མ་འོངས་པ་ཡང་དེ་འདྲས་བརྗོད་གཞི་འདི་རང་གཞི་ག་ལ་བཞག་ནས་ར། ང་ཚོ་གི་ཕྲུ་གུ་གི་སྦྱངས་འབྲས་ཡར་རྒྱས་བཏང་ཡ་ལ་ང་ཚོ་གི་དཔྱད་ཞིབ་ག་འདྲས་བྱེད་དགོས་འདུག་ལབ་ཡོད་ར། ལ་འོ་དེ་འདྲ་རོ་ཞིག་རེད། དེ་རིང་གི་ང་ཚོ་ལེ་ཚན་འདི་ད་ག་རང་གྲུབ་པ་ཡིན། རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན།